དེ་མི་ཟིག་རེད། དེ་གི་བལ་ཡུལ་ཟངས་དཀར་སྤྲུལ་སྐུ་ཟེར་གྱི་ཟིག་བལ་ཡུལ་འདར་ཐང་སོང་བ། ད་དེ་ཚང་གི་དེ་གི་འདི་ཁོང་རིག་གི་འདི་ཡང་མཐུ་གྲུབ་རྟགས་ད་དེ་ཉི་ལྡོག་དག་གཅིག་རྩིས་བཞག་དུས་དེ་དེའི་ཉི་ལྡོག་དེ་ད་འདི་གསེར་རྟ་གི་ཉི་ལྡོག་ཉན་འགྲིག་ད་གི། ད་དེ་ཉ་སྐར་ཆ་24མིན་ནོ་འགྲིག་ད་གི། འོ་ད་དེ་མི་ཟིག་རེད། དེ་འདི་དེ་གི་འདི་ས་ཚིགས་གི་སྟེང་གི་ཁྲིག་ཧ་ར་འདི་གཞུང་ཐིག་གཅིག་གི་སྟེང་ན་ཁི་ཆི་ཟིག་ཡ་ར་ཨ་ཀི་ས་དེ་ཡ་ར་ནུབ་བ་ཅུང་ཟད་ཙིག་སོང་བ་ཙིག་འདི་བལ་ཡུལ་དེ་འདར་ཐང་སོང་ཅན་པོ་དེ། འོ་ད་དེ་མི་ཟིག་ད་དཔེར་ན་ང་ཅིག་ཨ་ར་མགོ་ལོག་གི་ཕྱོགས་བསམ་བློ་བཏང་ན་ད་དེ་གཞན་པ་ཆ་དབུས་ན་ཨ་ར་ཁུར་ཐོག་འདྲ་ཟིག་ན་ཀྱག་ཀྱི་ཙི་ཁྱད་མེད་གི། ད་སྐར་མ་ག་རེ་ཆི་ཟིག་ཁྱད་དོ་ད། ན་ནང་ཟ་ངི་དེ་ཆ་གོ་ད་ནི་དེ་གི། འོ་ད་དེ་མི་ཟིག་རེད། ད་དེ་འདི་དེ་གི་ཅིག་ས་ཚིགས་ས་ཚིགས་དེར་གི་སྐོར་གོ། ད་མང་མི་བྱེད། ད་མདོར་ན་གི་ཅིག་ནམ་ལངས་ཡུག་ཟེར་གྱི་དེ་ཁྱེད་རྣམ་པའི་དེ་གི་དེ་རིང་འདིའི་ས་ཚིགས་དེ་ན་ཡོད་དེ་ནམ་ལངས་ཡུག་གང་གི་འཛིན་གོ་རེད་ཟེར་དུས། ཆུ་ཚོད་དེ་གི་དེ་6དང་སྐར་མ་18གི་སྟེང་ནམ་ལངས་ཡུག་གི་མགོ་བཟུང་ནི་རེད། དེ་དེ་གོ་བ་ཞོག་ད་ནི་ངི་ཆོ་6གི་སྟེང་ཐོན་འཇག་ནོ། ཨང་གི་6ཤར་ནི་སྐར་མ་18གི་སྟེང་ཐོན་འཇག་དུས་དེ་ད་སྐར་ཆ་དྲག་གི་རེད་བརྩི་རྒྱུ་མི་ལགས། དེ་དེ་གི་གསེར་རྟ་གི་དེ་གི་ད་འདི་ས་གནས་འདིའི་སྟེང་གི་དེ་གི་ནམ་ལངས་ཡུག་གི་དེ་གི་མགོ་ཡི་དེ་གི་བརྩི་འཇོག་གོ། ད་དེར་གི་ད་དེ་གི་རང་རང་གི་ས་ཆ་ཁྱེད་རྣམ་པའི་མཐུ་གྲུབ་ཞོག་མཐུ་གྲུབ་ཞོག་ཨ་ནི་རང་གི་ས་ཆ་གི་སྔ་བ་ཉིན་གུང་ངོས་བཟུང་བ་ཞོག་ཉིན་གུང་ངོས་བཟུང་ཚ་ནི་འདྲི་དེ་གི་ཕྱིར་ར་ཆུ་ཚོད་22དེ་དེ་རང་རང་གང་གི་གང་ན་ཡོད་གི་ས་ཆ་གི་ནམ་ལངས་ཡུག་དེ་ངོས་བཟུང་བ་ཅི་རུང་ནི་རེད་ཟེར་གོ། དེ་རེད། དམ་ཅང་མེད་གི། ནམ་ལངས་ཡུག་ལ་ཉི་ཤར་འགྲིག་ཉི་དྲོས་སྦྲུལ་ལ་ཉིན་ཕྱེད། རྟ་ཕྱི་ཡོས་ལུག་ལ་ཉིན་ཉི། ཉི་ནུབ་བྱ་ལ་གསལ་སྤྲོད་ཀྱི། སྤྲོ་འཁོར་ཕག་ལ་ནམ་ཕྱེད་ཕྱེད། ཕྱི་ཡོས་གླང་ལ་ཐོ་རངས་བརྟག་ཟེར། དེ་ཟེར་ཞིང་། ལོ་ལ་བཞག་དུས་དེ་དག་གི་དབང་ཐང་ཟེར་རེད་ཡ། ད་དེ་ཆ་གི་དབང་ཐང་བརྩི་ནི་རེད། ལོ་ལ་གཉིས་གཉིས་སྦྲགས་ཡེད་དགོས་ཟེར། ལོ་དང་ཟླ་བ་གཉིས་ཀ་འབྱུང་བ་རེ་རེ་དང་གཉིས་རེ་གཉིས་རེ་བརྩི་དགོས་རེད། གཉིས་སྦྲགས་ལ། ཞག་དང་དུས་ཚོད་རྐྱང་པར་དེད། གནམ་ལོ་མ་ལ་ཟླ་བ་བུད། ཟླ་བ་མ་ལ་ཞག་ནི་བུད། དེ་གི་ཞིག་རྩིས་བཞག་ཨ། ད་ཞག་ནི་བུད། ཞག་ས་ཕག་ཟེར་ར་དེ་རང་ཞག་ནི་བུད། ཞག་ནི་མ་ལ་དུས་ཚོད་བུད་ཟེར་བཞག་དེ་ཡ། ད་གི་ཅིག་དུས་ཚོད་ཙིག་རྩི། ཞག་མ་བྱས་ཞག་ས་ཕག་ཟེར་རེད། དུས་བག་ལྕགས་ཡོས་གི་སྟེང་གི་རྩིས་བཞག་ནི་རེད། ལྕགས་ཡོས་གི་སྟེང་གི་བརྩི་དགོས། ལྕགས་ཡོས་གི་སྟེང་གི་རྩིས་བཞག་དུས་དེ། ད་ཆུ་ཚོད་དེ་གི་དེ་དྲུག་བདུན་བརྒྱད་བདུན་དགུ་བཅུ་11ར། ཡོས་འབྲུག་སྦྲུལ། ད་ད་སྐབས་འདྲ་ཟེར་ན་ཉི་དྲོས་སྦྲུལ་དེ་ཤིང་སྦྲུལ་ཟེར། ད་ལྟ་ངི་ཅི་ད་ལྟ་གི་དུས་ཚོད་དེ་ཤིང་སྦྲུལ་ཟེར། ད་ཤིང་སྦྲུལ་གི་གྲོ་འོག་ལུས་དབང་ཐང་ཤིང་རྟ་ཆ་ག་རྩ་ཡི་ཁྱེར་འོང་དེ་དེ་དེ་གི་ད་ཐབས་དགོས་ནི་ན་དེ་ཆི་ཟིག་དགོས་ན་དེ་དེར་གི་དེ་གི་དགོས་ནི་རེད་ཟེར་ནི། དེ་རེད། དེ་ད་སྔ་ཆུ་ཡང་འདིའི་རྩིས་བསླབ་བྱེད་ཀྱི་ནང་ན་དེར་གི་བྱ་གོ་གི། རྩིས་བསླབ་བྱེད་ཀྱི་ནང་ན། འདི་དེ་གི་ད་ལྟ་སྔ་ཆུ་གི་དེ་གི་རྩིས་རེད། དེ་གི་ད་རྩིས་བསླབ་བྱེད་ཀྱི་དེ་གི་དེ་ནམ་ལངས་ཡུག་ཡིན་ན་མཐའ་གཅིག་ཏུ་ལྕགས་ཡོས་གི་འཛིན་རྒྱུ་བཤད་ཅིག་ད་ནི་དེ་དེ་གི་ད་དེ་ཅང་གཞུང་གི་ནང་ན་བཤད་མེད་གི། ད་ནི་དེ་ཕལ་ཆེར་དེ་གི་དཔེ་བརྗོད་འཆུག་སོང་ནི་རེད་བསམ་འདུག་གི། ངས་བལྟས་ན་འུ་ཅག་གི་སྒེར་རྩིས་དེ་གི་ནད་པའི་ཐང་ཤིང་རིང་མོ། དཔེ་བརྗོད་ཡིན་ནོ་དེ་གི་དཔེ་བརྗོད་སྐྱེ་ཤོར་སོང་ནི་ཐང་འདྲ་འདྲ། འོ་དེའི་ཐང་དེ་གི་དཔེར་ན་འདིའི་དེ་གི་ནམ་ལངས་ཡུག་མཐའ་གཅིག་ཏུ་ལྕགས་ཡོས་གི་འཛིན་དགོས་རེད་ཟེར་གྱི་དེ་དེ་ཆ་རོ་ཟེར་དུས། དཔེར་ན་ལོ་རྒན་60འི་མགོ་དེ་གི་འདི་མིན། ཤིང་ཕོ་བྱི་བ་རེད། དེ་གི་ད་བོད་ཟླ་11པ་སྟག་རེད། ཚེས་པ་1སྟག་རེད། དེའི་ནམ་ལངས་ཡུག་ལྕགས་ཡོས་རེད། ཕལ་ཆེར་དེ་ལ་འཆུག་སོང་ཟིག་བསམ་འདུག་གི། དེ་གི་དེའི་དཔེ་བརྗོད་དེ་གི་ལོ་རྒན་60འི་དང་པོ་གི་དེ་གི་ལོ་མགོ་གི་དེ་གི་དཔེ་བརྗོད་དེ་དེ་གི་ལྕགས་ཡོས་ཐུག་སོང་ནི། དེ་གི་ད་ཧ་ར་དེ་ཡིན་ལྕགས་ཡོས་དེ་གི་དེ་མོ་ཡོད་ཡོད། བོད་གི་སྔ་ཆུ་གི་དེ་གི་རྩིས་ཤིག་གི་ནང་ན་རྣམ་པ་ཀུན་ཏུ་དུས་ཚོད་དེ་ན་ལྕགས་ཡོས་མགོ་འཛིན་དོན་ནི་ཡོད་དེ། ད་དེ་ལ་ཉན་ས་མེད་གི། ཉན་མ་དེ་ན་གནམ་ལོ་མ་ལ་ད་འདི་རྒྱུད་མང་གི་ནང་ན་སོང་བ་ནི་ཁྱུང་གི་སྒང་དྲིལ་ལ་སོགས་པ་ནི་མི་མང་གི་ནང་ན། ཨོ་དེ་རེད་ཡ། ད་དེ་དེར་གི་རེད་ཟེར། དེ་དབང་ཐང་དེར་གི་ངོས་འཛིན་བྱས། ད་རེས་དེ་ཤིང་སྦྲུལ་ཟིག་ར། དེ་གི་དབང་ཐང་རྣམས་དེ་གི་ད་དབང་ཐང་ངོས་ཟིན་ཚར་དུས་དེ་གི་ད་ལུས་ངོས་བཟུང་། ད་དེ་གི་སྲོག་ནི་དོན་དང་འདི་ཉན་འདྲི། རླུང་རྟ་ནི་དོན་དང་འདི་ཉན་འདྲི། དེ་དེ་མི་ཙམ་མོ་རེད། ད་རང་དབང་ཐང་དེ་ངོས་འཛིན་གཏོང་དགོས། དབང་ཐང་དེ་རྩ་ནས་དབང་ཐང་སྟེང་གི་ལུས་དེ་རྩ་གཏོང་དགོས། ད་དེ་ཉན་མི་ཅང་དཀའ་ལས་གཞན་པ་མ་དགོས་རེད། དེ་དེར་གི་རེད། ད་དེ་ཡང་དེ་ལས་ཀྱང་དེ་གི་རྩ་མོ་ཟིག་ཏག་ཏག་བྱ་དཀའ་གི། བདེ་བླག་བརྟག་པའི་མན་ངག་ནི། གནམ་ལོའི་དབང་ཐང་གང་ཡིན་དེ་ཟེར་ཡ་གི་ཆི་གི། ཟླ་བ་བཙལ་ནི་རེད་བོ། ཟླ་བ་གི་ཆི་གི་ད་རེས་འདིའི་ཟླ་བ་དེ་ག་རེ་ཐམ་ཆི་ཟིག་ཡིན་ཐའོ། ཆི་ཟིག་ཡིན་ཐའོ། ལྕགས་ལུག་ཡིན་ད། ལྕགས་ལུག་ཟིག་རེད། འོ་ཡ་ད་ལྟ་ལྕགས་ལུག་ཡིན་མིན་ངར་ཅིག་ལྟ། གནམ་ལོའི་དབང་ཐང་གང་ཡིན་དེ་ཟེར། གནམ་ལོའི་དབང་ཐང་དེ་ཤིང་རེད་རེད་དེ་ཟེར། འདིའི་ཟླ་བ་དེ་ལུག་ཡིན་ནོ་དེ་བཤད་ཟིན་དུ་གོ་དྲི་མི་དུ་མ་བོ་དེ་གི་ཅི་ཅང་བཀོད་པ་མེད་གི་རེད། ལུག་ཡིན་རྒྱུ་བཞི་བཞག་ཅིག་སྟག་ཡོས་ལྕགས་གླང་བུ་ཡིན་ལ་ཟེར་དེ་བུ་མེད་གི་བཏང་ན་ཡོད་དེ་ཟེར། སྟག་ཡོས་ལྕགས་གླང་གི་ཟླ་བ་ཆ་ག་འབྲུག་སྦྲུལ་གྲོགས་ལ་རྟ་ལུག་དགྲ་ཤིང་དགྲ་ལྕགས་མིན། དེ་མི་ཙམ་མོ། དེར་གི་ཆེན་ངོས་བཟུང་བ་ད་འདི་ལོ་བུ་ཚོང་ཟིག་ཉན་འདྲི་དེ་རྟ་ལུག་དགྲ། བྱ་སྤྲེལ་མ་ལ་ཁྱི་ཕག་རིང་ཟེར། ད་དེ་དེ་གི་ཟླ་བ་ངོས་བཟུང་བཞག་ད་ཟླ་བ་དེ་ཉིད་བཞིར་ཕྱེས་ཏེ་ཟེར། ཟླ་བ་གི་ཅིག་ད་ལྕགས་ལུག་ཟིག་ར་དེ་བཞིར་ཕྱེས་ཏེ། ཟླ་རེའི་ཞག་པོ་གསུམ་ཚན་གྱིས། གཅིག་དྲུག་བུ་ལ་གཉིས་བདུན་གྲོགས་ཟེར་དེ་ཡ། དེ་རིང་ཚེས་པ་4རེད་ཡ། ད་ཡ་གཅིག་དྲུག་བུ་ལ་དུས་ཞག་དྲུག་པའི་སྟེང་མར་སོང་བ། ཆུའི་སྟེང་འདི་ལྕགས་ཆུ་རེད་ན། གཅིག་དྲུག་བུ་ལ། གཉིས་ད་གཡས་སྐོར་བྱས་སོང་ད་མདོར་ན་དེ་རེད། གཉིས་བདུན་གྲོགས། གསུམ་བརྒྱད་དགྲ་ལ། བཞི་དགུ་མ། དེ་ངོ་མ་རེད། ཆེ་དེ་རིང་ས་ཕག་རེད་ཟེར་ནོ་ཡིན། ས་ཕག་རེད། ས་རེད། དབང་ཐང་ངོས་བཟུང་བཞག་གི་ས་ཕག་རེད། དེ་ཆི། དེ་གི་ད་དུས་ཚོད་ངོས་འཛིན་འདྲ་འདྲ་ཡ། དེ་གི་50་རང་ཡིན། ཞག་དེ་ཡི་ཟེར་ཡ། ད་ཞག་དེ་ཡི་ཟེར། དུས་ཚོད་ཡོས་སྤྲེལ་གླང་གསུམ་བུ། ཡ། ས་གི་བུ་རེད། ཡོས་སྤྲེལ་གླང་གསུམ་བུ། འབྲུག་བྱ་སྟག་གསུམ་གྲོགས་ཡིན་ཏེ། སྦྲུལ་ཁྱི་དགྲ་ལ། ད་ལྟ་གི་ཆ་སྦྲུལ་རེད་མ། དེ་ཤིང་ད་ལྟ་གི་ཆ་ཤིང་སྦྲུལ་ཟིག་ཡིན་ད་ན་དེ་རེད། སྦྲུལ་ཁྱི་དགྲ་ལ་དེ་དེ་ས་དགྲ་ཤིང་རེད། སྦྲུལ་ཁྱི་དགྲ་ལ། འོ་ད་དེ་ཆ་དེ་ད་ར་བློ་བཙོང་ཟིག་གི་འདི་ཆ་དེ་གི་འདི་ཆ་མར་བྱང་ཆ་ཡི་ཧ་ངག་གོ་གི་རེད། གཙོ་བོ་དེ་གི་ད་འདི་མན་ཆོད་ད་ར་ཅིག་ཆ་དཀའ་ནི་མ། ད་མ་དེ་གི་མིག་དེ་དཀའ་མོ་ཟིག་ཡིན། གི་མིག་གི་སྐོར་མགོ་ཆ་དཀའ་མོ་ཞིག་ཅི་ད་ཅང་ཡིན་མ། ད་འདི་ཅིག་ང་ས་ཅིག་གོ་མ་མྱོང་ནི་ཟིག་ན་ཅིག་གོ་བརྡ་འཕྲོད་མི་འཕྲོད་ཡེ་ས་ཟིག་གོ་མྱོང་ནི་ཟིག་འདི་ད་འདི་རྩ་མོ་ཨ་ཙི་ཟིག་ནི་དེ་རེད། དེ་དེ་མན་ཆོད་སོང་ཚ་འདི་འཕྲོད་དེ་གི་ད་འབྱུང་རྩིས་དེ་གི་ཧ་ལས་པ་དེ་གི་རྩ་ནི། ད་དེ་གཙོ་བོ་དཀའ་མོ་དེ་གི་ཆ་དར་སྔ་རེད། ད་དར་སྔ་འདི་ཡན་ཆོད་དེ་རེད། འདི་གི་མིག་ཡན་ཆོད་ད་འདི་སྔོན་འགྲོ་སྔ་མ་བུ་ཚོང་འདི་དེ་དེ་གི་ད། དེ་གི་ད་ལྟ་ཞབས་རྩིས་རང་དེ་གི་འཇོག་གི་འདུག་ཡུམ་ཞིག་ཅང་མ་ཁྲ་ཁང་ཟིག་གོ་ཤེས་ཟིག་གི་ཧ་ལས་པ་རྩ་ས་ཐོན་ན་འདྲི་དེ་གི། འོ་དེ་རེད་ཡ། དེ་དེར་གི་རྩི་རྒྱུ་རེད་ཟེར་ཡ། ལུག་དང་བྱི་བ་རང་འབྲུག་ཡ་དག་སོང་གྲོང་དེ་སྦྲུལ་ཁྱི་དགྲ་ལ་རྟ་ཕག་མ། ལུག་དང་བྱི་བ་དུས་ཚོད་གི་འབྱུང་བ་རང་གི་སྟེང་ན་ཡོད་ནི་རེད། ལུག་དང་བྱི་བ་རང་ཡིན་ནོ། དེ་དག་རྣམས་ཀྱི་གྲོགས་ལུས་དང་། ཧོང་རྟ་གསུམ་པོ་ལོ་བཞིན་བརྩི་ཟེར། ད་འདི་ན་དབང་ཐང་ངོས་བཟུང་བཞག་རེད། ད་གྲོགས་ད་ལུས་གཉིས་ཀ་ངོས་བཟུང་ཐལ། དེ་ནི་རྩ་བ་རེད། དཔེར་ན་དུས་ཚོད་ད་དེ་རིང་གི་དུས་ཚོད་ད་བསམ་བློ་བཏང་ན་ཤིང་སྦྲུལ་ཟིག་རེད་ཡ། གྲོགས་ནི་མེ་རེད་ན། ལུས་ངོས་བཟུང་བརྩིས་ཏེ་ཤིང་སྦྲུལ་རེད་བརྩིས་ཏེ་ལྕགས་ཀྱི་ཁྱིམ་དྲུག་ཕོ་སྦྲུལ་ལྕགས་གྲོགས་མེ་འབུད་རེད། ལུས་ནི་མེ་རེད་བརྩིས་བཞག་དུས་ཆོག་རེད། གྲོགས་ལུས་དང་དེ་དག་ལྷུང་རྟ་བརྩིས་ཏེ་བྱ་གླང་སྦྲུལ་གསུམ་ལྷུང་ཕག་ཆུ་བརྩིས་བཞག་རེད། ཆུ་རེད། དེ་མི་ཙམ་མོ། དེ་དག་རྣམས་ཀྱི་གྲོགས་ལུས་དང་། ལྷུང་རྟ་གསུམ་པོ་ལོ་བཞིན་བརྩི། དེ་ལོ་བརྩི་བརྩིས་ད་དེ་ངོས་འཛིན་དགོས་ནི་རེད་གསུངས་སོ། ལོ་བཞིན་བརྩི། འོ་དེ་རེད། ད་ལྟ་ཡན་ཆོད་ཀྱི་དེ་གི་བརྩི་ཐབས་དགུའི་ནང་གི་དེ་གི་བདུན་པ་དེ་གི་ཚང་རེད། ད་བརྒྱད་པ་གཟའ་བྱ་རེད། བརྒྱད་པ་གཟའ་ནི་བརྒྱད་ཡིན་ཏེ། ཉི་ཟླ་དམར་ལྷག་ཕུར་སངས་སྤེན་ཟེར། ད་འདི་ཉི་མ་ཟླ་བ་མིག་དམར་ཟེར་གྱི་གི་རྒྱུ་མཚན་ཆ་ག་ཅང་དེ་གི་ད་ཅང་མེད་གི། ད་འབྱུང་རྩིས་གི་ནང་ན་འདིའི་རྒྱུ་མཚན་སྐར་རྩིས་གི་ནང་ན་མེད་གི། ཉི་མ་ཟེར་གྱི་གི་རྒྱུ་མཚན་ད་ཟླ་ཟེར་སྐོར་གྱི་གི་རྒྱུ་མཚན་ད་གཅིག་བྱས་ན་འདོད་རྒྱལ་ཡིན་ན་ཐང་། གཅིག་བྱས་ན་འདི་དེ་གི་དེ་སྔོན་གི་ཡིག་རྙིང་ཡིན་ན་ཐང་གི། ཡི་གེ་རྙིང་། ཡི་གེ་རྙིང་ང་ཆེ་གི་ནང་ན་དེ་གི་ཆི་ཟིག་ཟེར་བ་རེད་དེ། ཉི་མ་དེ་ཁིར་ག་ཉི་མ་ངོ་མ་བོ་བྲི་བ་རེད། ཝར་ཝར་བྲིས་ཡོད། ཝར་ཝར་འདིར་གི་བྲིས། ད་དག་གཟུགས་རིས་ཡི་གེ་ར། གཟུགས་རིས་བྲིས་དེ་གི་ད་ཁིར་ག་ད་ད་འདི་དེ་གི་ཟེར་ཅ་བོ་བྲིས་བྲིས། ད་དེ་ཉི་མ་གི་ཅང་མྱིང་ཡིན་ནོ་ད་ཅང་མི་གོ་གི། ད་ཉི་མ་ཁིར་ག་གཟུགས་རིས་བྲིས། ད་ཟླ་བ་ཟླ་བ་དེ་གི་ཚེས་ཀ་བྲིས་བཞག་ནི། མིག་དམར་ར་ཆི་ཟིག་བྲི་བ་བྲིས་དེ་དེ་མིག་བྲི་བ། འོ་ད་དེ་གི་མིག་དམར་ཟེར་གྱི་མིག་དེ་གི་དེ་མཐའ་ཁ་དམར་བོ་ཅན། དེ་མི་དེ་ད་གི་ཅིག་ཁྱེད་རྣམ་པའི་སྤྲུལ་པ་ཧུབ་ཞག་རྒྱ་གི་ནང་ལྟོས་ད་ནི་དེ་དེར་གི་བྲིས་ཡོད་དེ་གི་མིག་དམར་ཟེར། ལྷག་པ་ཟེར་དུས་དེ་གི་ལག་པ་ཟེར། གནའ་སྔ་ཆོག་གཟའ་ལྷག་པ་དེ་ཨ་ཙི་ཟེར་གྱི་ཟེར། ཡིག་རྙིང་ཅིག་ནང་ན་གཟའ་ལྷག་པ་དེ་ཨ་ཙི་ཟེར་ཡ་གི། ལག་པ་ལྟར་ཟེར་ཡོད་ཚ་དེ་ཁྱེད་རྣམ་པའི་ཁྲ་ལེབ་ཅིག་ནང་ལྟོས་ད་ཆག་མེད་ཁྲ་ལེབ་སུ་ནང་ན་གཟའ་ལྷག་པ་ཟེར་བཞག་ག། དེ་དེ་གི་ད་ཡིན་ཚ་གི་བསམ་གྱི་ཟེར། ཡིན་གྱི་ཆ་རོགས་ཟེར་དུས་སྔོན་གི་དེ་གི་འདི་སྤྲུལ་པ་ཧུབ་ཞག་རྒྱ་ད་འདི་མི་ཞག་རྒྱ་རྙིང་ང་ཅིག་ནང་ན་གཟའ་ལྷག་པ་མཚོན་གྱི་ད་ལག་མགོ་ཟིག་བྲིས་ཡོད། ལག་པ། འོ་དེ་དེ་མི་རེད། དེ་གི་ལག་པ། ཕུར་བུ་འདྲ་ཟེར་ན་ཡ་ཧ་ཕུར་བུ་བྲིས་ཡོད། ཕུར་བུ་ངོ་མ། དེ་ད་སྤྲུལ་པ་ཧུབ་ཞག་རྒྱ། འོ་དེ་མི་ཡིན་དུས་དེ་ཕུར་བུ་དེ་སྔགས་གི་ལུགས་གི་རེད་ན་སྔགས་ལུགས་གི། འོ་དེ་འདི་ཡང་འདི་བཏང་ན་ཡང་གི་ཆ་བསམ་བློ་བཏང་དགོས་ས་ཟ་གི། ད་འདི་ཞག་རྒྱ་སྤྲུལ་པ་ཧུབ་ཞག་རྒྱ་དེ་ཁམས་པ་ཁྲ་མོ་བསྒྱུར་ཡོང་ནི་ཡིན་ཟེར་བྱ་གོ་རེད། དེ་ཚང་མ་གི་བླ་མ་མི་སེང་གི་ཁམས་པ་ཁྲ་མོ་བསྒྱུར་བྲིས་ཟེར་བ་རེད། དེ་ཡོངས་རྫོགས་དེ་ཆག་མེད་གི་ཁམས་པ་ཁྲ་མོ་དེ་གི་འགྱུར་དེ་གི་འགྱུར་གི་དག་འགྱུར་དག་ནི་རེད་ཟེར་བྱ་གོ་རེད། རེད། ད་ནི་དེ་གི་རྒྱ་ནག་གི་དེ་གི་ད། རྒྱ་ནག་གི་རྩིས་ངོ་མ་བོ་དེ་གི་སང་ནང་བསྟན་མ་དར་གོང་གི་དེ་གི་རྩིས་ཟིག་ཡིན་གྱི་དབང་དུ་བྱས་ན་ཟེར་གོ། དེ་ཡིན་དགོས་ག། དེ་རྒྱ་ནག་གི་རྩིས་དེ་མི་ལོ་5000་གི་ལོ་རྒྱུས་ཡོད་ཟེར་བ་ནི་ཁིར་སང་གི་བཤད་ནི་ན་བོར་ཐང་། དེའི་ཐ་ཚོད་ན་ཕུར་བུ་ཆི་ག་ཡོད་ནི་ན་དེ་བཤད་པ་རྒྱག་དགོས་ས་ཟེར། དེ་ད་ཕུར་བུ་ཟེར་གྱི་དེ་དེ་གི་གསང་སྔགས་གི་ཆོས་གི་དེ་གི་ཐུན་མོང་མ་ཡིན་པའི་ཡང་དེ་གི་ཁིར་ག་ལག་ཆ་ཟིག་རེད་ཡ། དེ་གསང་སྔགས་གི་ཆོས་གི་བཤོལ་ཆས་ཟེར་གོ་ག། ནང་པའི་དེ་གི་སྔགས་པའི་དེ་གི་ཡོ་བྱད་ཟེར། སྔགས་གི་དེ་གི་བཤོལ་ཆས་དེ་གསང་དགོས་ཀྱི་དེ་གི་ཡོ་བྱད་ཟེར་རེད། དེ་དེ་གི་འབྱུང་རྩིས་གི་ནང་ན། གཟའ་ཕུར་བུའི་ནང་ན་དེ་དེ་གི་ཕུར་བུ་ཡོད་ཀྱི། དེ་སྤྲུལ་པ་ཧུབ་ཞག་རྒྱ་གི་ནང་ན་ཡོད་ཀྱི་ཆི་ག་ཡིན་ན་ཟེར། སྤྲུལ་པ་ཧུབ་ཞག་རྒྱ་ཁམས་པ་ཁྲ་མོ་བསྒྱུར་ནི་ཡིན་ཟེར་ནི། དེ་མི་ཞིག་བཏང་ན་དེ་གི་ད་འདི་ཆ་བོད་རང་གི་རིག་གནས་དེ་གི་ཡིན་ཙང་ཟེར། ད་ཕུར་བུ་དེ་སོགས་དེ་གི་ད་སྔོན་གི་ཕྱིར་གི་སྔགས་དེ་བཏང་ན་འདི་ད་ངི་ཆི་གི་འདི་བོད་གི་དེ་གི་གཏོ་ཆོག་འདི་ཆ་ཀྱག་ཀྱག་ཧ་ར་ས་ར་འདྲེས་ཡོད་ཙང་གི་བསམ་རྒྱུ། ད་དེ་དེང་སང་ཟེར་གི་ན་གི་ཆི་རིག་གནས་དེ་དེ་གི་ཞིབ་འཇུག་གི་དུས་དེ་ཕྱིར་གི་རིག་གནས་དེ་ཆ་མོ་འདྲེས་ཡོད་ད་ཚིག། ད་ཁིར་ག་ནང་བསྟན་གི་གཞུང་དག་མ་ངོ་མ་ཡོད་དེ། དེ་ཡིན་ན་ཀ་ཁ་རེ་མི་ད་ངི་ཆི་གི་འདི་གཏོ་སྐོར་བ་ཟིན་འདྲ་ན་འདི་དཀྱིལ་འཁོར། དེ་ཁོ་ད་གཙོ་བོ་དེ་འདི་ད་འདི་ཆོ་ག་གི་ལག་ལེན་མང་མང་ཟིག་དེ་གི་གདོད་མའི་དེ་གི་རིག་གནས་འདི་ཆ་ད་ལྕགས་ཀྱི་དེ་གི་འབྲེལ་ཡོད། ད་དཔེ་ངས་དེ་ཁྱེད་རྣམ་པ་བཞག་བཞག་བྱས་ན། དཔེར་ན་རྩམ་པ་གི་གཏོར་མ་བྱ་རྒྱུ་དེ་དེ་གི་ད་བོད་གི་ཡུལ་ནས་ལྟ་ག་དེ་དགེ་འདུན་ཆོས་འཕེལ་གི་དུ་བརྫིས་ཡོད་གི། རྒྱ་གར་བ་ཆ་ག་བོད་ད་ཐོན་དུས་དེ་ཁྱོད་རྩམ་པའི་གཏོར་མ་ཨེ་རིག་ཟེར་འདྲི་ནི་རེད་ཟེར་ག། དེ་འདི་དེ་གི་ཅིག་དེ་འདི་གི་ཅིག་གཏོར་མ་དེ་ནང་པའི་ཡིན་གྱི་བྱ་བ་ནི། དེ་འདི་དེ་རྒྱ་གར་ན་ཕྱིར་གི་བྱ་རྒྱུ་ཡོད་གོ་བ། རྒྱ་གར་ན་དེ་གི་ཅིག་མར་གི་འདྲ་མི་འདྲ་ལས་བ་བྲིས་ན། མར་གི་དེ་མི་ཅག་གསང་སྔགས་གི་དེ་གི་གཏོར་མ་ཅིག་ངོ་མར་རྒྱུན་དག་མར་ཚོན་ཁྲ་ཡི་དེ་མི་ལས་བ་བྲིས། དེ་རྒྱ་གར་ན་དེ་མི་ཐུབ་རྒྱུ་མ་རེད། འོ་དེ་དྲོད་ཆེ་དེ་མར་གི་དེ་མི་ཡིན་དུས་དེ་ཆ་ཕྲ་མོ་དེ་གི་རིག་གནས་མང་ངར་ཅིག་བོད་གི་རིག་གནས་འདྲེས་སོང་ཙག་བསམ་རྒྱུ་ནི་འདྲ། འོ་ད་རྒྱ་གར་ན་འདི་སོ་ཡོད་ནི་ཡིན་ན་ཅིག་གཏོར་མ་འདི་མི་གཏོར་མ་ཟེར་རྒྱུ་དེ་ཅིག་བཟའ་བར་ང་བྱ་བར་ང་ཡིན་ཟེར་རྒྱུ་དེ་མི་བཟའ་བ་དེ་མི་སྒྲིག་རྒྱུ་ཙག་གི་རྒྱ་གར་ན། བཟའ་བ་དེ་ཁིར་ག་གཏོར་མ་འབུལ་ན་ཁིར་ག་བཟའ་བཅའ་གི་རྫས་ཆ་ག་ཡར་འབུལ་རྒྱུ་མིན་ནི། ཅི་ཡིན་ནི་དེ་མི་མདོང་མདོང་དེ་མི་དེ་གི་ཨ་ཙ་ར་ཆ་རྒྱ་གར་སོང་དེར་གི་དེ་ཅིག་ཚ་རིའི་ཚ་དུ་འཇོག་སྒྲིག་བྱ་ཀ། བོད་ཡུལ་ན་རྩམ་པ་གི་གཏོར་མ་ཟེར་རྒྱུ་རྩེ་མོ་རུང་ཅན་ཟིག་བྱ་རྒྱག་གི་རྫས་ཁིར་ཆ་ཧ་ལི་ཅིག་དེ་ལོ་རྒྱུས་བྱ་གི་འདུག་ཅིག་གཏོར་མ་ཟེར་རྒྱུ་ཟིག་བོད་ད་བྱ་རྒྱག་གི་ཟེར། དེ་དེ་ངོ་མའི་ནང་པ་ཡིན་དགོས་ན་དེ་ཅང་ཟ་གི་ཅིག་གཏོར་མ་རྒྱ་བོད་གི་བྱ་གི་ཟེར་རྒྱུ་ཟིག་ཡིན་དགོས་དེ་ན། ད་དེ་དེ་རེད། ད་ཕུར་བུ་དེ་སོ་དེ་དེ་གི་ནང་པ་གི་གཅིག་བྱས་ན་ནང་པའི་ན་ཐང་ད་ན། གཉིས་བྱས་ན་འདི་དེ་གི་བོད་གི་རིག་གནས་ཟིག་ན་དེ་གི་ཐང་ས་གི་ད་དེ་ཆ་འདྲེ་འདྲ་སེ་འདྲེ་སེ་དེ་གི་ཡིན་ནི་རེད། ད་རིག་གནས་ཟེར་རྒྱུ་དེ་ཕྱིར་གི་དེ་མི་རེད། དེ་གི་སོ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 ་འདྲེ་ནི་ཡ་ར་རྣམ་པ་ཇེ་ལེགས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 ་གི་དེ་གི་ལོག་དེ་ཡིན་ནི་རེད། དེ་རྣམ་པ་ཇེ་ལེགས་ལོག་ཧ་ར་འཐུས་ཚང་གི་ལོག་དེ་མི། དཔེར་ན་འུ་ཅག་གི་མདང་བསྐང་ཟེར་རྒྱུ་ཟིག་ཡོད་ཀ། དེ་གི་དཔེར་ན་བཀའ་བརྒྱུད་གི་མདང་བསྐང་ཟེར་རྒྱུ་ཅིག་མདང་གི་བསྐང་བ་ཟེར་རྒྱུ། མདང་དེ་ངས་ཁྱེད་རྣམ་པ་ཞག་རྩ་ཞིག་བཤད་ན། མདང་བསྐང་ཟེར་ན་དེ་ཆུ་ཕྱིར་གི་དེ་གི་གསོན་པོ་ཟེར་རྒྱུ་དེ་མདང་། འོ་ཡ། གསོན་པོ་འབུལ་དགོས་ཟིག་རི་དྭགས། འོ་ཡ། སེམས་ཅན་ཆ་ག་དཔེར་ན་རི་དྭགས་ཡང་དྭགས་བྱ་དྭགས་འདི་བྱ་ཆག་ནི་གཅན་གཟན་སྲོག་ཆགས་མིག་ཟླུམ་རྨིག་པ་ཁ་སྦྲགས། འོ་དེ་གི་རྭ་ཅན་སྡེར་ཅན་དེ་གི་ད་དེ་མི་དེ་གི་མྱིག་ཅན་དེ་མི་གི་རིགས་ཁིར་ག་རིགས་རིགས་བྱས་ཡོད་དེ། དེ་མཁའ་ལ་ལྡིང་བ་ཆུ་ལ་འཕྱོ་བ། འོ་ད་དཔེར་ན་དེ་གི་ས་ལ་འཛུལ་བ་དེ་མི་གི་དེ་གི་རིགས་ཆ་ག་དེ་ཆ་གི་དེ་གི་མདང་བསྐང་ཟེར་རྒྱུ་དེ་དེ་མི་ཡར་མངོན་སུམ་ཚད་མ་འབུལ་ད་ནོ་ཡིན་ཙོག་གསོན་པོ། ད་ངར་ཆ་ང་ཚོ་ཙ་ཅིག་དམར་མཆོད་ཟེར་རྒྱུ་དེ་མི་ཡ་ག་དེ་དེ་མདང་ཟེར་རྒྱུ་དེ་དེ་གི་ཅིག་བཀའ་བརྒྱུད་དྲ་འདི་མི་ཅིག་ནང་ན་མདང་བསྐང་ཟེར་རྒྱུ་འདོན་རྒྱུ་དེ་ཡིན་རེད། དེ་དེ་གི་སྔ་བ་དངོས་སུ་འབུལ་རོ་ཙག་བར་ལོང་དེ་གི་དེ་དེ་མི་ཆུ་ཅིའི་ཁྱེར་འོང་དེ་མི་དེ་གི་དེ་མི་ལས་འོང་། ཡར་ཆུ་ངོ་མ་ལས་དེ་གི་དེ་གི་ཅི་རྩམ་པ་གི་ཅིའི་ཁྱེར་འོང་དེ་གི་ད་ཟན་གི་ཅི་དེ་གི་དེ་གི་ད་བར་ལོང་བར་ལོང་ཆི་ཟིག་གི་ཁྱེར་འོང་དེ་དེ་བར་ལོང་དེ་གི་དེ་བར་གྱི་དྲན་གི་ཅིག་དེ་གི་གི་ཅི་འདི་མི་ད། བྱ་བར་གི་ངོ་ན་ཡོད་དེ། དེ་རིང་ཁར་སང་དེ་ཡོངས་རྫོགས་དུ་དཔེར་ན་བཀའ་བརྒྱུད་ཀྱི་ད་དཔེར་ན་བསྐང་གཏོར་ཟིག་བྱ་དགོས་ཀ་ཅི་རེད། འུ་ཅག་མདང་བསྐང་གི་བསྐང་གཏོར་ཟིག་བྱ་དགོས་ཀ་ཅི་ད། ཡོངས་རྫོགས་དུ་བྱ་བར་གི་ངོ་ན་དེ་གི་རི་དྭགས་ཀྱི་སྐོར་ཆག་ནི་གི་སྐོར་ཡོངས་རྫོགས་དུ་ཡོད་ཀ་དེ་དེ་རྩིས་བཞག་ནས་ན། ཨོ་རིག་གནས་ཟེར་རྒྱུ་དེ་དེར་གི་མ་ར་སྟབས་ཇེ་ལེགས་ཇེ་ལེགས། སྔ་བ་དེ་མི་དཀའ་མོ་ཟིག་གོ་ཟིག་ཡ། བར་ལོང་དེ་མི་དེ་མི་ད་བར་ལོང་དེ་མི་རྩ་ཟེར་ལོག་འགྱོ་ན་ཐང་། བར་ལོང་མ་ཚང་མ་བར་རྒྱབ་ད་གི་དེར་གི་བཤམས་བཞག་ནས་ན་ཐང་དེ་གི་བྱ་ཁ་བྱ་བཟོ་འདི་ག་དེ་དེ་ཟིག་དེ་མི་ཟིག་ཟེར་རྒྱུ་ཁྲིམས་དེ་གི་དེ་བྱ་ཁ་བྱ་ཁ་ཤོག་ཡིན་ངོ་བྲིས་ནི་དགོན་པ་ཟིག་རེད། དེ་གི་གསེར་རྟ་དགོན་པ་ཟིག་གི་དེ་གི་མཆོད་དཔོན་ཏག་ཏག་གི་བྱ་ཁ་ཤོག་ཡིན་ངོ་བྲིས་བྲིས་བ་འུ་ཟིག་དེ་ཤོག་ཡིན་ངོ་བྲིས་ཁྱེར་འོང་ནི་བྲིས་ཁྱེར་འོང་། ཤོག་ཡིན་ངོ་དེ་གི་དམར་རག་གཏོར་གསུམ་བྲིས། དེ་འཕྲོ་དེ་གི་འདི་ད་གཡག་བཞི་ཟེར་གྱི་བཟོ་ཡག་གི་ན་གི་ཅིག་རྩ་གསུམ། རྩ་གསུམ་དེ་གི་ཤོག་ཡིན་ངོ་བྲིས་དེར་གི་བྱ་དེ་ཛ་གི་དེ་དེ་ར་གི་སྒོམ་བདག་གི་སྤྲུལ་སྐུའི་དེ་གི་དེ་འཛང་ཀྱང་འོང་ནི། ཁྱོད་དེ་མི་དེ་གི་ཤོག་ཡིན་ངོ་བསྒྱུར་དེ་མི་བསྒྱུར་དོན་ཟེར་ན་ཁྱོད་ནག་ན་རེད། ད་དེ་ཅིག་ཤར་ཁ་ན་དེ་མི་ཤར་རྒྱུག་རྒྱུ་ཡོད་དེ་ཟེར་རེད། ཁྱོད་འབོ་ད་ཤར་ཁ་བྱ་སོ་ཤོག་ཡིན་ངོ་བྲིས་བཞིན་ན་ཨ་མི་ལོ་ཟེར་དེ་ཟེར། དེ་གི་དེ་ཐང་མ་སོང་ན་དེ་གི་ད་བར་ལོང་ཟེར་ལོ་འོང་ན་ཐང་ཐང་དེ་དེ་མི་དེ་ག་ལ་ག་ལ་ཡི་དེ་གི། འོ་དེ་རེད་ཡ། དེ་གི་དེ་གི་ཅི་ཅིག་ཟིག་གཟའ་ཟེར་རྒྱུ་ད་དེ་དཔེར་ན་ལག་པ་ཟེར་རྒྱུ་དེ་དེ་གི་ལག་པ་གི་དབྱིབས་བྲི་གོ་ནི་རེད། ཕུར་བའི་ཕུར་བུ་བྲི་གོ་ནི། པ་སངས་དེ་དེ་གི་འདི་ལྕགས་དེ་གི་ད་བྲི་ག་ལྕགས་གླང་མ་ཟིག་སྤེན་པ་དེ་སྤེན་བདུད་ཟིག་བྲི་ག་སྤེན་བདུད་ཟེར་ན་གོ་ཕྱག་གི་ཅིག་བསྡུས་ཕྱག་སྤེན་མ་གི་ཅིག་སྤེན་མ་གི་བསྡུས་ཕྱག་ཡོད་དྲ་སྤེན་བདུད་ཟེར་དེ་ད་སྤེན་དེ་མི་སྤེན་མ་གི་ཧ་ར་བསྡུས་ཕྱག་ཟིག་བཞག་གོ་ནི་སྤེན་པ་ཟེར། ར་ཧུ་དེ་གི་དེ་བྱ་རོག་གི་མགོ་ཟིག་བྲིས་ཡོད་ནི། ད་དེ་དེ་ཡང་རིག་བྱེད་ཀྱི་གཏམ་རྒྱུད་ཀྱི་ནང་ན་ར་ཧུ་དེ་བྱ་རོག་གི་རྣམ་པ་ཡིན་ནི་དེ་མི་བཤད་པ་ཡོད་དྲ། ར་ཧུ་ལ་དང་བརྒྱད་དུ་འདོད་ཟེར་ཡ་ད་དེར་གི་ཆི། དེ་གི་ད་དེའི་འབྱུང་བ་གི་ནང་ང་བདུན་རེད། ཉི་མ་མིག་དམར་མེ་ཡིན་ལྷོ་ཟེར། མིག་དམར་མེ་ཡིན་ཟེར་ཞེར་ད་དེ་གི་དེ་རྣམ་པ་ད་སྔ་མོ་ཞིག་གི་ད་ནི་འདི་གི་ཆི་གི་ད་གདོད་མའི་རིག་གནས་རེད། དེ་གི་འདིའི་ནང་ན་མིག་དམར་མེ་ཡིན་ཟེར་རྒྱུ་དེ་དེ་རིང་ཁ་སང་གི་ཟེར་རྒྱུ། དཔེར་ན་དེ་རིང་ཡིན་ན་མིག་དམར་དེ་མེར་ཀུ་རི་ཟེར་བ་དེ་ན་ཚན་རིག་པ་ཆི་གི་དེ་གི་འདི་མེ་ཡིན་ལྷོ་ཟེར། ཟླ་བ་ལྷག་པ་ཟླ་བ་ཆུ་ཡིན་ནི་རེད་ཟེར། ད་ཟླ་བ་ཆུ་ཡིན་ནོ་ད་གཙོ་བོ་དེ་གི་མངོན་སུམ་སྟེང་སོང་བའི་གོ་ནི་རེད། ད་ངར་ཆི་གི་དེ་བོད་གི་འབའ་ཕུན་ཚོགས་དབང་རྒྱལ་གི་ཟླ་བའི་སྟེང་ན་དེ་གི་གཤེར་གཟུགས་ཡོད་ནི་བསྟན་བཅོས་བརྩམས་མ་ག་ད་ཁྱེད་རྣམ་པ་ཅི་རིགས་ཡོད་རྒྱུ་དེ་བོད་གི་སྟེང་ན་ད་མགོ་ལྟེབས་སུ་བརྩམས་བཞག་བོད་གི་དེ་གི་ཟླ་བའི་སྟེང་ན་ཆུ་དེ་གི་འཁྱག་རོམ་དེ་གི་ཏོན་དེ་གི་དུང་ཕྱུར་མང་20་ཟེར་ད་ཅིག་ཅིག་དེ་མི་དེ་གི་ཡོད་གོ་ཚིག་ག་དེ་གི། ཟླ་བ་ཆུ་ཡིན་ནི་རེད། ད་དེ་གི་ལྷག་པ་ཆུ་ཡིན་ཟེར་རེད། དེ་ལྷག་པ་ཡང་དེ་གི་དེང་སང་ཆུ་སྐུར་ཟེར་བོ་ནི་རེད། ལྷག་པ་ཆུ་ཡིན་བྱང་། ཕུར་བུ་ཤིང་ཟེར་ཏེ་ཕུར་བའི་དེ་གི་ཤིང་སྐུར་ཟེར་བ་གི་ཕུར་ཤིང་ཤར་ཏེ་སང་ང་དེ་གི་ལྕགས་ཟེར། ད་ལྕགས་ཡིན་རྒྱུ་གསེར་སྐུར་དྲུག་ཟེར་བ་རེད། ད་གསེར་ཟེར་ན་མདོར་ན་ལྕགས་ཀྱི་རིགས་ར། གསེར་དངུལ་ཟངས་ལྕགས་ཚང་མ་ལྕགས་ཀྱི་རིགས་ཟིག་རེད། དེ་གི་ཟངས་ལྕགས་ནུབ་ཟེར། སྤེན་པ་ས་ཡིན་ཟེར། སྤེན་པ་ས་སྐུར་ཟེར་བ་གི་དེ་གི་སྤེན་པ་ས་ཡིན་མཚམས་ལ་དབང་ཟེར། ས་དེ་དེ་མཚམས་བཞི་བོ་ན་ཡོད་ནི་གི་མཚམས་རེད་ཟེར། ར་ཧོ་ཕྱི་སྐྱོབ་འབྱུང་ལྔ་ཚང་ཟེར་ཟིག་ཡ། ད་འདི་ཡིན་ན་ཐང་ད་དེ་དྲུག་གི་ར་ཧོ་ཕྱི་སྐྱོབ་འབྱུང་ལྔ་ཚང་ཟེར། ནག་རྩིས་གི་རྒྱུད་ཆ་ཡི་ནང་ན་ར་ཧོ་ནམ་མཁའི་ཁམས་ཡིན་ནོ་ཟེར་གི། ད་དེ་སོགས་ཡག་ཡག་ས་གི་ནམ་མཁའི་ཁམས། ད་དེ་འདི་ཡང་ནམ་མཁའི་ཁམས་ཡིན་ན་ཡང་དེ་གི་ལྕགས་ཁམས་གི་ཁོངས་སུ་བསྡུ་དགོས་རེད། ལྕགས་ཁམས་གི་ཁོངས་སུ་བསྡུ་དགོས་རེད། ད་ནི་ནམ་མཁའ་དེ་ཀུན་ལ་ཁྱབ་ཡོད་ནི་རེད། དེ་ཟེར་དུས་གོ་ནམ་མཁའ་དེ་གོ་དངོས་པོ་རྣམས་གོ་འབྱེད་པར་བྱེད་པའི་ཆ་ཟེར་བ་ནི་མིན། འདིའི་སྐབས་ན། དེ་འདི་དེ་གི་ཀུན་ལ་ཁྱབ་ཡོད་དེ་ནི་དེ་གི་ཕྱི་སྐྱོབ་འབྱུང་ལྔ་ཚང་ཟེར་རྒྱུ་དེ་མོ་ཟིག་ག་ཟེར་ནི་ཡིན། ད་ངོ་མའི་ཁིར་ག་འབྱུང་བ་ལྔ་བོའི་གྲུབ་བཞག་ནི། འོ་ད་དེ་མོ་ཟིག་རེད། ར་ཧོ་ཕྱི་སྐྱོབ་འབྱུང་ལྔ་ཚང་ཟེར། དེ་གི་ཉི་ཟླ་དམར་ལེགས་ཆ་ག་བཤད་དེ། དེ་འཕྲོ་འདིའི་གོ་རིམ་ཆི་ག་ཡིན་འགྲོ་ཟེར་དུས་འབྱུང་རྩིས་གི་རྒྱུད་གི་ནང་ན་ཉི་མ་འཇིག་རྟེན་གི་ཁམས་དང་པོར་སྐྱེ་ནི་རེད། གཟའ་གཞན་པ་ཆ་དེའི་རྗེས་སུ་འབྲང་ཡོང་གོ་དེ། སྐོར་ར་ཡི་འཕྲོ་འཕྲོ་འགྱན་འདིའི་ཉི་མའི་རྫ་བཞིན་ཡོང་གོ་དེ་ནི་དེ་གི་རེད་ཟེར་གི། ད་འུ་ཆོ་སྐར་རྩིས་ནང་ན་དེ་མོ་མིན་ནི་ན། སྐར་རྩིས་ནང་ན་དང་པོ་དེ་ཤ་གླང་དབུས་མའི་ཚངས་ཐིག་གི་སྟེང་ཉི་མ་སྐྱེ། དེ་གི་ལོ་ཆི་སོང་གོ་ནི་མ་རེད། འདི་སྐྱེ་བའི་གོ་རིམ་ཡིན་ཟེར། སྐྱེ་བའི་གོ་རིམ། འབྱུང་རྩིས་གི་ནང་བཤད་ནི་ན་ཉི་མའི་རྗེས་སུ་གཟའ་གཞན་པ་ཆ་ག་འབྲང་ཡི་འགྱོ་བོ་ནི་རེད་ཟེར། རྗེས་སུ་འབྲང་ཡི་དེ་ཤར་འགྱོ་བོ་ནི་རེད་ནི་གོ་རིམ་དེ་གི་བཞག་ནི་རེད་ཟེར། དེར་གི་བཤད་གི། ད་དེ་ལ་ཕལ་ཆེར་དུས་འཁོར་ཅན་པོ་ཡག་རྒྱུ་རེད། དུས་འཁོར་གི་ནང་ན་སྐྱེ་བའི་གོ་རིམ་ལྟར་དུ་བཤད་ན་ཡག་ས། འོ་ཉི་ཟླ་དམར་ལེགས་ཕུར་སངས་སྤེན་དེ་གི་ར་ཧོ་ལ་དང་བརྒྱད་དུ་འདོད། འོ་ད་བཤད་སོང་ཚར་རེད། ར་ཧོ་ཕྱི་སྐྱོབ་འབྱུང་ལྔ་ཚང་ཟེར་ཡ། ད་དེ་གི་ཕྱི་སྐྱོབ་གི་གཟའ་ཆ་ངོས་བཟུང་། ད་གཟའ་ཆ་ག་འདི་ཤར་ལུགས་བཤད་དེ། ད་འདི་རགས་རགས་གི་དབང་དུ་བྱས་ཏེ། འདི་དེ་གི་གཟའ་ཤར་ལུགས་དེ་རགས་ཞིབ་གཉིས་ཡོད་དེ། ཞིབ་མོ་དེ་རང་སྐར་རྩིས་ལྟར་གོ་དེ་ལོ་ཐོ་ལྟར། དེ་གི་སྤྱིར་ན་དེ་གི་ཆག་མེད་འདི་ཆག་མེད་མ་རོ་སྒེར་རྩེ་མ་ཧཱ་པཎྜི་ཏ་འདྲ་ཟེར་ན། དཔེར་ན་གཟའ་ནི་ས་བྲིས་རེས་གཟའ་སྤང་ཟེར་བ་གི། དེ་གི་གཟའ་དེ་དེ་གི་ས་བྲིས་གི་རེས་གཟའ་ལྟ་མི་ཉན་ཟེར་བ་གི་འབྱུང་རྩིས་བརྩི་དུས་དེ། རེད། ད་བླ་མ་མི་ཕམ་ཚང་གི་འབྱུང་རྩིས་སྔོན་འགྲོ་གི་ནང་ན། གཟའ་དེ་དེ་གི་དེ་འདི་རྣམ་དག་གྲུབ་པའི་རེས་གཟའ་དང་དེ་གི་བསྟུན་ན་ཆོག་ནི་རེད་ཟེར་བ་གི། བླ་མ་མི་ཕམ་ཚང་གི། ད་ལྟ་སྦས་སྐུར་ད་འདི་ཆ་གི་ནང་ན་ཆོག་རྒྱུ་ཅན་པོ་ཡིན་ཡ་གི། སྦས་སྐུར་སྐད་དེ་གི་རགས་ཞིབ་ཡིན་ནི་རེད་ཟེར་ཡ་གི། དེ་འདི་ན་རྩི་གོ་ཁྱོད་ལག་གཟའ་གི་རྩིས་རྒྱུ་ཅན་པོ་དེ་རགས་རྩིས་དང་ནི། རྣམ་དག་གྲུབ་པའི་རེས་གཟའ་ལྟ་རྒྱུ་ཅན་པོ་དེ། རྣམ་དག་གྲུབ་པའི་རེས་གཟའ་ཟེར་ན་ལོ་ཐོའི་ནང་གི་རེས་གཟའ་ཟེར་རེད། རྣམ་དག་གྲུབ་པའི་རེས་གཟའ་ཅན་པོ་དེ་དེ་གི་ཞིབ་མོ་གི་ལུགས་ཡིན་ནི་རེད་ཟེར། དེ་ལྟར་གི་གསུང་བ་གི་ནི། ད་དེ་འདི་དེ་གི་དེ་ལ་ཅིག་ཕལ་ཆེར་བླ་མ་མི་ཕམ་ཚང་གི་གསུང་རྒྱུ་ད་སྡེ་དྲུག་གི་གསུང་རྒྱུ་ཅན་པོ་ཡིན། རྣམ་དག་གྲུབ་པའི་རེས་གཟའ་བསྟུན་ན་ཞིབ་མོ་ཡིན་ན་ཡག་ནི་ཆོག་ནི་རེད། ཅན་པོ་ད་དེར་གི་ན་ཆོག་རྒྱུ་རེད་དེ། དེ་གི་ད་ཁིར་ག་དཔལ་ལྡན་ཕུག་ལུགས་པའི་དེ་གི་དགོངས་པ་རེད་ཡ། དེ་གི་གཞུང་དེ་གི་གཞུང་ཆི་གོ་དེ་མ་ནི་ད་དེ་མ་འཆིག་སི་གི་དེ་མིན་ན་དེ་བླ་མ་མི་ཕམ་ཚང་གི་དེར་གི་གསུང་རེད། སྡེ་དྲུག་གི་ཁིར་ག་དེ་གི་འདི་སྡེ་དྲུག་གི་དཔལ་ལྡན་ཕུག་ལུགས་གི་དེ་གི་ད་བརྒྱུད་པ་འཛིན་ནི་ཐུན་མོང་མ་ཡིན་པ་རེད། དེ་ཡིན་དུས་དེ་གི་ཁོང་རིག་གི་ཆིག་གསུང་གོ་རེད་ཟེར་དུས་གཙོ་བོ་དེ་གི་ད་འདི་རགས་ཞིབ་རེད་ཟེར་བཞག་དུས་ད་ཞིབ་མོ་ཅན་པོ་ཡིན་ན་དེ་ཡག་ག་དེ། འོ་ད་དེར་གི་ཞིག་ད་འདི་ན་རགས་མོ་ཅན་པོ་ལྔ་བ་རྩིས་བཞག་དེ། འདི་རང་རང་སོ་སོའི་ལག་གཟའ་ཟེར་ཏེ། འདི་མྱིང་ང་སྟག་རྟ་འཁྱག་གསུམ་སྤེན་པའི་ཚེས། ཚེས་ཚིག་ག་སྤེན་པ་རེད། སྟག་རྟ་འཁྱག་གསུམ་ན། བྱི་འབྲུག་སྤྲེལ་གསུམ་དམར་པོའི་ཚེས། ཕག་ལུག་ཡོས་གསུམ་ཟླ་བའི་ཚེས། ད་གི་གཅིག་ཡ་ད་རེས་ཟླ་བ་དེ་ལུག་རེད། ཚེས་ཚིག་ག་གཟའ་ཟླ་བ་རེད། དེ་རིང་ཚེས་ར་བཞི་ར་ནི་ཟླ་དམར་ལྷག་ཕུར་བུ་རེད། དེ་རིང་གཟའ་ཕུར་བུ་རེད། འོ་དེ་རེད་ཡ། ད་དེ་གི་སྐར་མ་ཕལ་ཆེར་དེ་རིང་ཕལ་ཆེར་སྐར་མ་བཞི་དེ་གི་སྐར་མ་བརྒྱད་ར་འཛོམས་དུ་སྡོད་རྒྱུ་རེད། ཁྱེའུ་ལུག་གི་བཞག་དུས་དེ་དེ་རིང་། དེ་འདི་ས་ག་ཟླ་བ་ར། ས་ག་ཟླ་བ་རེད། ས་ག་ཟླ་བའི་བདུན་ཟུར་དུ་བོད་ཟླ་བཞི་བའི་དེ་གི་བདུན་ཟུར་དུ་ག་རེ། བཞི་བ་ལྔ་བ་དྲུག་པ་བདུན་པ་བརྒྱད་པ་དགུ་བ་10་བ་རེད། སྨིན་དྲུག་ཟླ་བ་ཡིན་ཚུལ། འདིའི་ཚེས་ཚིག་ག་སྨིན་དྲུག་རེད། ཁ་སང་ཚེས་ཚིག་ག་སྨིན་དྲུག་རེད། ད་ནག་རྩིས་གི་ལུགས་ལ་དེ་ནི་མགོ། སྐར་མ་སྨིན་དྲུག་སྣར་མ་མགོ་མ་ཆི་ཟེར་འགྲོ། སྨིན་དྲུག་སྨིན་དྲུག་སྣར་མ་མགོ་ལག་ནབ་སོ་འོ་རྒྱལ་མ་ཤེར་ཟིག་ག་ཕྱིར་ཀི་ཟླ་བ་ལྔ་བ་བཞིར་བསྒྱུར། འོ་ཟླ་བ་ལྔ་བ་བཞིར་བསྒྱུར་མ་རེད། གླང་རྫིས་བཞིར་བསྒྱུར་ཟེར་ཏེ། བོད་ཟླ་བཞི་བ་འབྲོག་པ་གི་དེ་གླང་རྫིས་བཞིར་བསྒྱུར་ཟེར་གྱི་དེ་རིག་གནས་ཆུ་ཟེར་རོ། གླང་རྫིས་བཞི་ངོ་མ་དེ་དེ་དགའ་སྐྱོན་མ་རེད། དེ་རིག་གནས་ཟེར་གྱི་དེ་དེ་མི་རྩིབ་གྲོང་ཡི་གོ་རེད། དེ་ཁིར་གི་གནའ་ནས་དེ་མི་དེ་གླང་རྫིས་བཞིར་བསྒྱུར་དེ་བཞག་དུས་དེ་ཅིག་དེ་གི་ཁིར་ག་སྐར་མ་ལྟ་མ་དེ་དེ་ཉིན་པར་འབྲོག་པ་འདྲ་ཟེར་ན་རི་སྐྱེས་ཧྲུའུ་བྱེད་ཀྱི་ད་ཅིག་དཔེར་ན་བི་ལི་བཏགས་རྒྱུ་ཅིག་ད་ཅིག་ཁིར་གི་དེ་གི་ཅིག་བྱ་མོ་ཟིག་འབྲོག་ལས་གི་བྱ་མོ་ཟིག་དེ་ཉིན་པར་འགོ་འཛིན་དོན་ནི་གླང་རྫིས་བཞིར་བསྒྱུར་ཟེར་ཀྱང་། འབྲོག་པ་གི་རིག་གནས་ཡོད། ད་དེ་ཡིན་དེ་འདི་འགྲིག་མ་རོགས། གླང་རྫ་དེ་འགྲིག་འོང་གི་རེད་ཡ། སྣྲོན་ཟླ་བ་རེད། བོད་ཟླ་ལྔ་བ་དྲུག་པ་བདུན་པ་བརྒྱད་པ་དགུ་བ་10་བ་11་པ་འགྲིག་ག་གི་མགོ་ཚེས་ཚིག་ག་རེད། མགོ་ལག་ནབ་སོ་རྒྱལ། འོ་དེ་རེད། རྒྱལ། གླང་རྫིས་བཞིར་བསྒྱུར་ཟེར། འོ་ད་དེར་གི་རེད་ཡ། དེ་གི་ད་དེ་རིང་དེ་གི་དཔེར་ན་གཟའ་ཕུར་བུ་རེད་ན། ངས་དེ་འདི་ཞོར་ཙི་བཞུར་རྒྱུར་ཞོར་ཙ་རྒྱར་ཕུར་ཟིག་འཛོམས་མོ་བསམ་ད། དེ་མ་ཡིན་ཟིག་ད་དེ་མ་ཡིན་ཟིག་དེ་རང་འདི་འབྲོག་པ་གི་ཞོར་ཙ་ཟེར་བ་གི་ཕྱུ་པའི་ཟླ་བ་ཟེར་ནི། དེ་གི་རྫ་ཟེར་རྒྱུ་དེ་འབྲོག་པ་གི་དེ་ཁར་ཁི་ཟིག་རེད། རྫ་ཆུ་ཁ་ཟིག་འདྲ་འདྲ། རྫ་ཆུ་ཁ་ཟེར་རྒྱུ་དེ་ཡིན་རྒྱུ་དེ་གི་ཅིག་བྱང་སྡེ་ཉི་མ་རྫ་ཆུ་ཁ་གི་རྫ་དེ་དེ་ཉི་ཟླ་གི་ཟླ་རེད། ཟླ་ཁོག་ཟླ་ཡིན་རྒྱུ་གི་ཆུ་དེ་ལ་བ་ཆེན་པོ་ད་ཉི་ལ་ཟེར། ཡ་དེ་ནི་ན་སྨྱུ་ཁོག་ཟེར་རྒྱུ། ད་སྨྱུ་ཁོག་ཆེན་པོ་དེ་ན་སྔན་ཆུ་ཉི་ཁོག་ཟེར་ནི་རེད། ཀ་ཉི་མ་དེ་ཨ་ཟེར་གི་དེ་ལུང་ཁོག་དེ་དེ་གི་ཟླ་ཁོག་ཟེར། དེ་གི་ཉི་ཁོག་དང་ཟླ་ཁོག་དེར་གི་ཟེར་བོ་ཙིག་ད་ནི་ད་དེ་གི་རྫ་ཟེར་རྒྱུ་འབྲོག་པ་གི་ཀ་གི་རྫ་ཆུ་ཁ་དེར་གི་ཟེར་གི་འདུག་འོ་དེར་གི་རེད། ད་དེ་གི་ཡང་དེ་མ་རེད་ཟེར་བ་ཧོ། ད་ཡང་ལབ་ཤིག་གི་དེ་དགག་པ་རྒྱག་ག་གི་ད་ནི་ད་གང་ལྟར་དེ་ཨེ་མིན་བསམ་གྱི་ཟེར་རེད། དེ་གི་དེ་འཕྲོ་དེ་གི་ཧུ་ན་གི་ཆི་གི་རྨ་འབྲི་རྫ་གསུམ་གི་རྫ་ཡོད་བ། ཧུ་ན་རྫ་ཆུ་ཁ་ངོ་མ་བོ་རྫ་ཧུ་ན་འདི་རྫ་ཁོག་གི་རྫ་ཧུ་ན་རྫ་སྟོད་རྫོང་བོ་ཚ་ཅན་པོ་དེའི་རྫ་དེ་རྫ་རི་གི་རྫ་ཡེ་མི་དགོས་ཟེར། ད་དེ་ལབ་ཤིག་གི་ཡང་དེ་རྫ་སྟོད་གི་རྫ་མ་རེད། དེ་ཟླ་བ་གི་ཟླ་རེད་ཟེར་ནས་ཡོད་ཡག་གི། ད་ནི་ད་དེ་ཅིག་ཕལ་ཆེར་ངར་ཆེ་གི་ཧ་ར་བསམ་བློ་བཏང་ན་དེའི་རྫ་རྨ་འབྲི་རྫ་གསུམ་གི་རྫ་དེ་ལ་རྫ་རི་གི་རྫ་ཅན་པོ་དེ་ཨེ་མིན་བསམ་གྱི་འདྲ་འདྲ། དེ་འཕྲོ་དེ་གི་འདི་དེའི་ད་དེ་ཡིག་རྙིང་ཅིག་ནང་ན་རྫ་ཟེར། དེ་མདོ་སྨད་ཆོས་འབྱུང་གི་ནང་ན་རྫ་ཟེར་དེ་བྲི་བ་ནི། འདིར་ཟླ་ཁོག་ཅན་པོ་མདོ་སྨད་ཆོས་འབྱུང་འདྲ་འདི་ཆེ་གི་ནང་ན་ཟླ་ཟེར་དེ་བྲི་ག་སུམ་པ་ཡེ་ཤེས་དཔལ་འབྱོར་གི་འཛམ་གླིང་རྒྱས་བཤད་གི་ནང་ན་ཟླ་ཟེར་བྲི་ག་གི་ན་འདི་ཟླ་ཁོག་ག་རྫ་ཆུ་ཁ་ཅན་པོ་བྱང་སྡེ་ཉི་མ་རྫ་ཆུ་ཁ་ཅན་པོ། འོ་ད་དེ་ཆ་དོན་དག་མེད་ནི་སྐད་ཆ་རེད། ཅི་ཟིག་བཤད་གོ་རེད་ཡ། ད་དེ་གི་གཟའ་དེར་གི་ཚུར་གོ་ནི་རེད། སྟག་རྟ་ལྕགས་གསུམ་སྤེན་པའི། ཕག་ལུག་ཡོས་གསུམ་ཟླ་བའི་རྩིས། བྱ་གླང་སྦྲུལ་གསུམ་ཕུར་བུའི་རྩིས། ད་དར་གི་14ཆ་ག་བཤད་དྲི་ཡ། དེ་དེ་གི་དར་སྔ་ང་ཚོ་དེ་མི་རེད། དགེ་རྒན་མང་ཟིག་གི་དེ་གི་ངའི་ད་སློབ་དཔོན་ཆ་གི་འདིའི་ནང་ན་བཤད་དོ་ཅོ་དེ། ད་འདིའི་ནང་ན་ད་འགྲིག་དོ་ཁ་ཁེར་གི་སྐར་རྩིས་ལུགས་ཅན་པོ་ཡུལ་བཞག་གི། ད་ནི་འབྱུང་རྩིས་ཨུ་པར་སྔོན་པོའི་དོ་ཤལ་གི་ནང་ན་ཡོད་ཅོ། ད་བཻ་ཌཱུརྱ་དཀར་པོའི་ནང་ན་ཡོད་ཅོ་དེ་འབྱུང་རྩིས་གི་ལུགས་རེད། དེ་འཕྲོ་ཉི་སྣང་ད་འདིའི་ནང་ན་ཡོད་ཅོ་དེ་སྐར་རྩིས་གི་ལུགས་རེད་ཟེར། ད་ནི་ད་དེ་དེ་མ་ཡིན་ཚིག་ལ་ཆེ་གོ་དགོས་ཀྱི་ཟིག་དེ་སྡེ་དྲུག་གི་དེ་གི་འདི་ལ་དེ་གི་ད་མི་མཐུན་པ་མང་། ད་ནི་ཟབ་པའི་གནད་དེ་ཀུ་དེ་གི་བོད་ཡིག་གི་ནང་བཤད་དང་བཟེ་བ་གི། ད་ནི་ད་ཟབ་པའི་གནད་བོད་ཡིག་གི་ནང་བཤད་ད་ནི་འདི་རེད། གི་ཆེ་དེ་རིང་འདི་ན་ཡོད་ཀྱི་ཅན་པོ་དེ་ད་ཟབ་མོ་ཅན་པོ་རེད། ཡག་བོ་ད་ཁོང་དག་མོ་བོ་ཅན་པོ་དེ་སྡེ་དྲུག་གི་ཁྱེད་རྣམ་པའི་བོད་ཡིག་གི་ནང་ན་གི་ཆེ་གི་ལོ་ཐོ་བཞོན་འགྲོ་རྒྱས་པ་ཟིག་ད་ལོ་ཐོ་བཞོན་འགྲོ་རྒྱས་པ་གི་ནང་དུ་ད་ནི་འདི་ལྟ་དུ་ཆོག་གོ་ནི། གང་ཚེ་དེ་ལྟར་བུ་ཡང་དར། མ་གཞི་སྒྲ་གཅོད་གྲོགས་ནི་གུད་ཅན་པོ། འདི་ན་སྒྲ་གཅོད་ཟེར་ཡ་ཀ། གྲོགས་གུད་ཟེར་ཡོད། བེར་ཀིར་གི་ནང་ན་འདི་སྐོར་ལྡོག་བཞག་ནི་རེད། སྒྲ་དེ་གི་གུད། གྲོགས་གཅོད་ཟེར་བཞག་ནི། འབྱུང་རྩིས་ཨུ་པར་སྔོན་པོའི་དོ་ཤལ་གི་ནང་ན་དེ་ནང་བཞིན་ཡོད་རེད། དེ་དར་སྔ་འདི་ཅིག་ངར་ཅིག་ས་ཆ་འདི་དེ་གི་ད་ཆི་ཟེར་རྒྱུ། ལག་རྩིས་པ་ཟེར་གོ་ནི་ན་འདྲ་གི། བར་འགན་ཆ་ཟེར་གོ་འདྲ། དེ་ཆ་གྲོང་རྩིས་པ་ཅིག་བརྩིས་ནི་ན་དེ་འདི་འབྱུང་རྩིས་གི་ལུགས་རེད། དེ་གི་གཞན་པ་བོ་དེ་སྐར་རྩིས་གི་ལུགས་རེད་ཟེར། ད་སྐར་རྩིས་ལ་གོ་ནི་དེ་གི་གཟའ་དར་གི་14དེ་རྩི་རྒྱུ་མ་བོ་ཙི་གོ། དེ་མེད་ནི་འདྲ་འདྲ་ཟེར། འོ་དེ་རེད། ད་དེ་ན་ཡ་དེ་འབྱུང་རྩིས་གི་ལུགས་ན་འདི་ཁུངས་ཡོད་དུ་མི་དགོས་ཀྱི་ན་འདི་ཁུངས་ཡག་ཡ། འདི་གི་ཅིག་གི་དེ་རིང་འདི་ན་ཟེར་བ་ཀྱོ་སྨོན་ལམ་ལོ་ཆེན་གི་འདི་ན་ཟེར་བ་ཀྱི་ཅན་པོ་འདི་རེད། མ་གཞི་སྒྲ་གཅོད་གྲོགས་ནི་གུད་ཅན་པོ་དེ། བེར་ཀིར་བག་དཔེ་གི་ནང་ན་གསུང་བ་ཀྱི་ཅན་པོ་དེ་ད་སྨོན་ལམ་ལོ་ཆེན་གི་སྐར་རྩིས་གི་ནང་ན་འདི་བརྗོད་རེད། ཉམས་བཞེས་གནང་བའི་ལོ་ཐོ་བཞོན་འགྲོ་གི་ནང་ཁྱེད་རྣམ་པའི་དུས་ད་འདི་བརྗོད་ནི་རེད། དེ་འཕྲོ་བེར་ཀིར་གི་དེ་གི་བོད་ཡིག་གི་ནང་ན་ཡོད་ནི་ལོ་ཐོ་བཞོན་འགྲོ་གི་ནང་ན་འདི་བརྗོད་ནི་རེད། དེ་འཕྲོ་སྨོན་ལམ་ལོ་ཆེན་གི་འབྱུང་རྩིས་གི་ནང་འདིར་འདི་ཁིར་ག་ཡ་ཧ་དེ་ཅན་པོ་བརྗོད་བཞག་འདི་དེ་གི་དེ་ནག་རྩིས་གི་རྒྱུད་འདི་རིན་ཆེན་སྤུངས་པ་ཟེར་གྱི་ཟ་གི་ན་གི་ཅིག་རིན་ཆེན་སྤུངས་པ་ལས་ཅིག་རྐང་ཐོབ་བདུན་ཟེར་གྱི་ལུང་དྲངས་རྒྱུ་ཟ། དེའི་ལུགས་ཡིན་ནི་རེད་བྱ་གི། འདི་རང་ལུགས་ཡིན་ནི་རེད། དེ་འཕྲོ་དེ་གི་སྨོན་ལམ་འདི་སྡེ་དྲུག་གི་འདི་དག་ནི་རེད་བྱ་གི། འདི་དེ་གི་དག་ནི་རེད་བྱས་ཀྱང་དེར་གི་བྱ་ཚིག་དེ་འཕྲོ་དེ་གི་ད་འདི་ཡང་བསྐྱར་གསལ་སྒྲོན་ན་ལྷན་ཐབས་ཟིག་ཡོད་ནི་རེད་བྱ་གི། ལྷན་ཐབས་ཟིག་དེའི་ལྷན་ཐབས་ཀྱི་ནང་དུ་ན་མ་དང་གྲོགས་གཉིས་ཀ་གོ་ལྡོག་བཞག་ཟིག་ཅིག་འདིའི་ནང་ན་མ་དང་འདི་རེད། མ་དང་གྲོགས་གཉིས་ཀ་ཡག་ག་མ་དང་གྲོགས་གཉིས་ཀ་གོ་ལྡོག་དཔེར་ན་མ་གཞི་དང་གྲོགས་གཅོད་ཡོད་འདིའི་ནང་ན། དེར་གི་མི་ཟེར་མ་གཅོད་གྲོགས་གཞི་ཟེར། དེ་ཡང་བསྐྱར་གསལ་སྒྲོན་ལྷན་ཐབས་ཀྱི་ལུགས་གཉིས་ཀ་འབྱུང་རྩིས་ལུགས། དག་ཞིག་ཅིག་དེའི་འཕྲོ་དེ་གི་བེར་ཀིར་གི་དེ་གི་གོ་ལྡོག་གི་ཅན་པོ་ད་ནི་འདི་ན་འབྱུང་རྩིས་ཨུ་པར་སྔོན་པོའི་དོ་ཤལ་གི་ནང་གོ་ལྡོག་གི། འདི་ན་གྲོང་རྩིས་པ་ཞིག་བརྩིས་ན་འབྱུང་རྩིས་གི་ལུགས་རེད་ཟེར་གྱི་དེ་ཁྱུང་ནག་གི་སྒང་དྲིལ་གི་ལུགས་ཡིན་ཚིག་དེ་དེ་ཁྱེད་རྣམ་པའི་གོ་བ་ཞོག་ཁྱུང་ནག་སྒང་དྲིལ་ནང་ན་ཡ་སྒང་དྲིལ་གི་ཆ་ཡི་གེ་ཡོད་ཁྱེད་རྣམ་པའི་དུས་དེ། སྒང་དྲིལ་བདུན་ཚིགས་མའི་ནང་ན་བེར་ཀིར་གི་ནང་ན་གསུང་བ་ཀྱི་དེ་ཇི་མ་ཇི་བཞིན་གསུངས་བཞག་གི། ཨུ་པར་སྔོན་པོའི་དོ་ཤལ་གི་ནང་ན། ད་མདོར་ན་ཚང་མ་དེ་འབྱུང་རྩིས་གི་ལུགས་རེད་ཟེར་རྒྱུ་ད་དེ་རེད། དག་ཤུལ་དུ་དེ་གི་འདི་རིན་ཆེན་སྤུངས་པའི་ནང་ན་བཤད་དོ་ཀྱི་དེ་དེ་གི་རང་ལུགས་འཛིན་གོ་ནོ། དེར་གི་གོ། གང་ཚེ་དེ་ལྟར་བུ་ཡང་དར་ཟེར་རྒྱུ་དེ་རགས་མའི་ལུགས་རེད། རགས་རགས་རེད། ད་ལྟ་འདི་ཚེ་ཚིག་ག་ཀིར་ཀ་འདིའི་ནང་ན་དེར་གི་ད་རེད། ཞིབ་མོ་ཡིན་བསམ་ན། རྣམ་དག་གྲུབ་པའི་རེས་གཟའ་དུས་ད་དེ་གི་ཆི་ལོ་ཐོའི་ནང་ན་དེར་གི་གོ། ཕྱིར་གི་ལོ་ཐོ་རྒྱས་པ་བཀོད་དུས་རགས་ཞིབ་གཉིས་ཀ་བཀོད་དགོས་ཀྱི་ཡ་གི། ད་ལོ་ཐོ་རྒྱས་པ་འདྲ་ལས་ནི་ན། འོ་ཀིར་ཀ། ད་འབྱུང་རྩིས་གི་ལུགས་གི་དེ་གི་འབྱུང་རྩིས་གི་ཐུན་མོང་མ་ཡིན་པའི་རགས་པའི་ལུགས་ལྟར་ན་དཔེར་ན་དར་རྒུད་14འདི་མི་རེད། འོ་དེ་འཕྲོ་དེ་གི་དཔེར་ན་ཡང་། རྣམ་དག་གྲུབ་པའི་རེས་གཟའ་དང་བསྟུན་ནས་ཞིབ་མོ་ཡིས་བརྩིས་བཞག་ན་དེ་གི་དར་རྒུད་ཇོ་བཞིན་འདི་མོ་རེད་ཟེར། དེ་གི་གཉིས་ཀ་དེ་དེ་གི་གོ་དགོས་ཟེར། སྡེ་དྲུག་གི་ཐེམ་པ་མི་བསྒུལ་བའི་དེ་གི་དེའི་ལོ་ཐོ་བཞོ་འགྲུལ་གི་ནང་ན་དེ་མོ་གསུངས་པ་ཀ་དེ་གི། འོ་ད་དེ་གི་རེད། ད་དེ་ཐེམ་པ་མི་བསྒུལ་བའི་ལོ་ཐོ་བཞོ་འགྲུལ་དེ་འདི་འུ་ཅག་གི་འདི་སྐར་རྩིས་ཀུན་འདུས་ཆེན་མོའི་ནང་ན་དེ་ཡ་དཔྱད་མ་དཔྱད་དེ་རྣམ་པའི་དེའི་ནང་ན་བྲིས་ཡོད་གི། འོ་ད་དེ་གི་རེད་ཡ། དེ་སོང་ཟིག་དེ་གི་མ་གང་ཚེ་དེ་དར་ཟེར། བུ་ཡང་དར། ད་དེ་འབྱུང་བ་གི་ད་མ་བུ་དགྲ་གྲོགས་ཀྱི་བཞག་རེད། མ་གཞི་དགྲ་གྱུར་གྲོགས་ནི་རྒུད། ཚེས་1 8 དང་15 དང་22 29 གང་ཚེ་འཆར་ཟེར་ཏེ། ཚེས་1གི་ཉི་མ་གི་ཆ་ག་ད་འདི་ཕག་ལུག་ཡོས་གསུམ་ཟླ་བ་ར། ཚེས་1ག་ཟླ་བ་རེད། ཚེས་8ད་ཟླ་བ་རེད། ད་སང་ཉིན་གནངས་ཉིན། ཚེས་8གི་ཉི་མ་གི་ཆ་ས་ཐོག་དོང་དྲུག་གི་འགོ་འཛིན་ཉིན་ཅན་པོ་ཡང་ཟླ་བ་རེད་ཟེར་གོ་རེད། ད་དེ་འདི་ལ་ག་ཟེར་ནི་རེད། དེར་ཡ་འོ་ཀ་རེད། བོད་ཟླ་5པ་དེ་རྒྱལ་ཕུར་ཟིག་འཛོམས་དགོས་ཤེས་དེ་ཟིག་ཙ། བོད་ཟླ་5པ་ཕ་ཞིག་ག་ཆེར་གི་ཙི་རེ་བོད་ཀྱི་དུས་དེ་བོད་ཟླ་5པ་དེ་ལུག་རྟ་ལུག་སྤྲེལ་ར། སྤྲེལ་ཡིན་དུས་ཞིམ་དྲུག་སྤྲེལ་སང་མ་རུ་ཚེ་ནི་ཚེ་ཚེ་དམིགས་མེད། དམར་ལྷག་ཕུར་སང་། འོ་ད་རྒྱལ་ཕུར་འཛོམས་གི་མ་འོ་ཚིག་ད་བཞི་རྒྱལ་སྐར་མ་རྒྱལ་དུ་འཛོམས་གོ་ཚིག་ད་གླང་རྫི་བཞི་རྒྱལ་དུ་དེ་གི་ཟེར་ནས། འོ་དེར་གི་ཡ་དེ་གི་དེ། 22 29ར་གང་ཚེ་འཆར་ཟེར་དུས་དེ་གི་ཚེས་གི་གཟའ་ཆེན་འཆར་འོང་ནི་རེད་ཟེར། དེ་རེད་ཡ། ད་དེ་ཡན་ཆོད་གི་གཟའ་ངོ་མ་འོ་དེ་བཤད་ཅག་ད་འདི་མན་ཆོད་གི་དེ་གི་གསལ་སྒྲོན་ལྷན་ཐབས་གི་ལུགས་གི་དེ་གི་དག་པའི་གཟའི་བྱེ་བྲག་ཟེར་རྒྱུ་དེ་བཤད་དེ། གཟའ་དག་པ། མང་གཟའ་བརྫིས་ནས་གཟའ་ངོ་མ་བོ་མིན་ནི་དེ་གི་དེ་བཤད་དེ། གཞན་ཡང་དག་པའི་གཟའི་བྱེ་བྲག་ཕྱི་གཟའ་ནང་གཟའ་བར་གཟའ་གསུམ་ཟེར། འདི་གསལ་སྒྲོན་ལྷན་ཐབས་གི་ལུགས་ཡིན་ནི་རེད་ཟེར་ཡ་གི། བར་གཟའ་གསུམ། ཕྱི་གཟའ་ལོ་རྒན་60ཡིས་ཟེར། ད་ཕྱི་གཟའ་དེ་གི་ཆེ་ཁར་སང་ལོ་རྒན་60ཐམ་པ་བསམ་བློ་བཏང་དགོས་རེད། ཁྱེད་རྣམ་པའི་ལོ་རྒན་60འི་དབང་ཐང་ང་བསམ་བློ་ཐོངས་ཨ། ཁྱེད་རྣམ་པ་རང་རང་གི་ལོ་རྙིང་ང་བསམ་བློ་ཐོངས། ས་ལྕགས་ལོ་སྣུམ་སྤེན་པ་དང་ཟེར་རེད། ཁྱེད་ཆོ་དབང་ཐང་ས་ཅན་དང་དབང་ཐང་ལྕགས་ཅན་ནི་ཡག་གི། འོ་དེ་ཡོངས་རྫོགས་སྤེན་པ་རེད་ཟེར་རེད། དེར་གཟའ་སྤེན་པ་ཡིན་ནི་རེད་ཁྱེད་ཆོ་གི། དེ་ཡིན་འཕྲོ་དེ་ཤིང་ལ་ཕུར་བུ་ཟེར་རེད། ཤིང་ལོ་ཟེར་རེད། ཤིང་ལོ་ཆ་ག་ཕུར་བུ། མེ་ལོ་མེ་མིག་དམར་གི་ལོ། ཆུ་ལོ་12ལྷག་པ་ཟེར། དབང་ཐང་ཆུ་ཅན་ཟེར་ན་ཆུ་ལོ་12ལྷག་པའོ། འདི་ལ་དམར་ཆུང་སྟག་མགོ་ལས། དམར་ཆུང་སྟག་མགོ་ཟེར་གྱི་དེ་རྒྱ་ནག་གི་འབྱུང་རྩིས་ཀྱི་རྒྱུད་ཚིག་རེད། དེའི་ནང་ན་ཕུར་བུ་སྤེན་པ་གཉིས་ཀ་གོ་ལྡོག་བཞག་ཡག་གི་ཟེར་ཡ། ད་དེ་ན་དེ་རང་ལུགས་མ་རང་ཕྱིར་དེ་མོ་བཤད་པ་ཡག་གི་ཟེར་གྱི་རེད། ཕུར་སྤེན་གོ་ལྡོག་སྦྱར་བ་ཡོད། དེ་ཕྱི་གཟའ་བཤད་ཅག་རེད། ཕྱི་གཟའ་ལོ་རྒན་60རེད། ད་དེ་གི་བར་གཟའ་འདི་ཆ་ཉག་འགྲོ། སང་ཉིན་གནངས་ཉིན་ཚེ་རབས་ལས་རྩིས་གི་སྐབས་གཟའ་སུམ་མདོ་མ་སྐྱེས་མ་སྐྱེས་ཟེར་གྱི་ཚོ། དེ་དེའི་སྐབས་ན་དེ་དུས་འདི་ངེས་མེད་ཚིག་ཡང་དེ་གཟའ་སུམ་མདོ་མོ་གཟའ་གསུམ་པོ་གང་ཡིན་མི་གོ་ཡང་འདུག་ནི་མིན། འདི་ན་གཟའ་གསུམ་ཟེར་དུས་ཕྱི་གཟའ་ནང་གཟའ་བར་གཟའ་གསུམ་ཟེར་བ་རེད། ཕྱི་གཟའ་ལོ་རྒན་60རེད་ཟེར། བར་གཟའ་ལོ་འབྲུག་12པོ་ལོ་སྐོར་12གི་སྟེང་བཞག་ར་བཤད་ཅག་རེད། ལོ་འབྲུག་12ཀྱི་བྱི་འབྲུག་སྤྲེལ་གསུམ་ལོ་མིག་དམར་རེད། བྱི་འབྲུག་སྤྲེལ་གསུམ་གྱི་ལོ་རྙིང་ཅན་ཆ་ག་མིག་དམར་ལོ་བ་ཟེར་ནི། བྱ་གླང་སྦྲུལ་གསུམ་ཕུར་བུ་དང་། ཁྱི་རྟ་སྟག་གསུམ་སྤེན་པ་སྟེ། ཕག་ལུག་ཡོས་གསུམ་ལྷག་པའོ་ཟེར། དེ་ཞིག་དེ་བློ་བླངས་བཞག་དེ་དེ་རྩ་བ་རེད། ད་དེ་གི་གཟའ་སུམ་མདོ་ཨེ་ཡིན་མ་ཡིན་དེ་དེར་གིས་ལྟ་དགོས་རེད། དམ་ཁྱོད་དབང་ཐང་ང་དེ་གི་དཔེར་ན་ཕུར་བུ་ཡིན། ད་ལོ་རྙིང་ང་ཕུར་བུ་ཡིན། དམ་ཕྲུག་ནང་གཟའ་ཕུར་བུ་ཡིན་ན་ཕུར་བུ་སུམ་མདོ་ཟེར། ད་གཟའ་སུམ་མདོ་ཡིན་དུས་ཡག་གི་མེད་གོ། གཟའ་སུམ་མདོ་མ་བཅུར་ཀ་དེ་མོ་ཡོད་རེད། ཚེ་རབས་ལས་རྩིས་སྐབས་ན་གཟའ་སུམ་མདོ་འདི་ཅིག་རང་གི་རྒྱུ་ནོར་དེ་གི་མི་ཡག་ས་ན་འདྲ། ད་ཅིག་ཁྱིམ་ཚང་བ་མི་ཉན་ས་ན་འདྲ། རང་གི་དེ་གི་ད་མི་ཚེ་ཟིག་ག་ཅིག་བྱ་བ་ལམ་མ་མི་འགྱོ། རླུང་ལྟར་གི་འདུག་རྒྱུ་ན་འདྲ། དེ་མོ་ཡོང་བ་ཟེར། ད་དེ་སྡེ་དྲུག་གི་བཻ་ཌཱུརྱ་དཀར་པོའི་ནང་དུ་ད་སུམ་མདོ་གི་བཤད་པ་ཆ་ག་མང་མང་ཡོད་ནི་རེད། དེ་མོ་དེ་གི་སུམ་མདོ་འདི་དེར་གིས་ལྟ་དགོས་ཀྱི་ཟིག་རེད། ཕག་ལུག་ཡོས་གསུམ་ལྷག་པའོ་ཟེར། ད་ནང་གཟའ་བཤད་རེད། ནང་གཟའ་སྤར་ཁ་བརྒྱད་ཡིན་ཏེ། སྤར་ཁ་བརྒྱད་པོ་དེ་དེ་འདིའི་སྤར་ཁ་དེ་མ་ལོང་སྤར་ཁ་ཟེར་བོ། ཁར་སང་གི་ཅི་མ་ལོང་སྤར་ཁ་དེ་ཚེ་ར་རང་སྐྱེས་ནས་ལོ་གི་མ་གི་སྤར་ཁ་དེ་ཟེར། མ་ལོང་སྤར་ཁ་དེ་དེ་གི་དེ་དཔེར་ན། ལུས་ཁམས་གཉིས་ཀ་ཡིན་ན་ཕོ་སྤེན་པ་ཡིན་ནི་རེད། མོ་མིག་དམར་ཡིན་ནི་རེད། ལུས་ཁམས་ཕོ་སྤེན་མོ་མིག་དམར། དོ་ཟིན་ཕོ་དམར་མོ་སྤེན་པ། དོ་ད་ཟིན་གཉིས་ཀ་ཡིན་ན། ཁེན་ཟོན་ཕོ་ཕུར་མོ་ལྷག་པ། ཀུན་ཁོན་ཕོ་ལྷག་མོ་ཕུར་བུ་ཟེར། འོ་དེ་དེ་ད་ཕུར་བུ་དེ་དེ་སྐར་མ་བུ་ཅོ་ཡ་ད་མ་ར་བུ་ཅོ་དེ་དྲག་དགུ་པ་སྐར་མ་ད་དེ་གི་ཅིག་གི་རྩི་ཐུབ་དགུ་ཡོད་ནི་ནང་གི་དགུ་པ་ཅན་པོ་རྩི་ཐུབ་དགུ་དེ་དེ་གི་བུད་སོང་ནི་རེད། དགུ་པ་སྐར་མ་28ཟེར། ད་རྒྱུ་སྐར་28ཟེར་བཤད་རེད། ད་དེ་སྤྱིར་བཏང་དེ་གི་རྒྱུ་སྐར་28དེ་རྒྱུད་སྡེ་གི་ནང་ན་ཡོད་རེད། རིག་གནས་གི་ནང་ན་ཡོད་རེད། རྒྱུ་སྐར་28དེ་དཔལ་ལྡན་དུས་ཀྱི་འཁོར་ལོའི་ནང་ན་རྒྱུ་སྐར་28དེ་བཤད་གི་རེད། ད་སྐར་རྩིས་གི་རི་མོ་བྲིས་དུས་27ཡོད་རེད། བྱེད་ཀྱི་ཆ་རོ་བྲིས་དུས་དེ་ཆུ་ཚོད་གི་མང་ཉུང་གི་སྟོབས་གི་སྐར་མ་གཉིས་ལྷན་ན་བཞག་ད་ནི་རེད། བཞི་བཞི་གྲོ་བཞི་མཉམ་མཉམ་དུ་བཞག་ད་འདྲ་མི་དོན་གི་རྒྱུ་སྐར་28ཡོད་ནི་རེད། དེ་དག་གི་ཅིག་འདི་ན་ཚོགས་དཔོན་མདོ་སྡེ་རྒྱལ་བྱེད་རོལ་བའི་ཚོགས་དཔོན་བཀའ་དགོངས་བཟང་བོའི་ལེའུ། དེ་མ་ཡིན་པའི་དཔེར་ན་མདོ་ཉི་མའི་སྙིང་པོ། ད་འདི་ཆོ་གི་ནང་ན་རྒྱུ་སྐར་གི་རྣམ་གྲངས་བཤད་དོ་ནི་མང་ཡ་ཀ་དེ་གི་དེ་དཔེར་ན་དེ་འཕྲོ་དེ་གི་འདི་ན་རྒྱ་ནག་དེ་གི་ནག་འགྱུར་གསུམ་ཟེར་ཀྱང་དཔེར་ན་གི་ཅིག་གི་དེ་གི་གནམ་ས་སྣང་བརྒྱད། འོ་ད་འདི་ཆོ་གི་ནང་ན་ཡོད་ནོ་དེ་གི་རྒྱུ་སྐར་ཚང་མ་དེ་རྒྱུ་སྐར་28དེ་གི་ཆི་འདི་ན་ཡོད་ཀྱི་14ནས་བརྩི་གོ་ནི་རེད། རྒྱུ་སྐར་29པ་སྐར་མ་28ཟེར། ད་སྐར་རྩིས་གི་ལུགས་ཀ་ཐ་སྐར་གི་མགོ་འཛིན་རེད། ད་ནི་སྤྱིར་བཏང་དེ་གི་དེ་འདི་ཁ་སང་ད་ཁ་སང་གི་ཆི་འདི་ནང་ན་ཡ་གི་ན་རྣམ་འགྲེལ་གསེར་ཤིང་གི་ནང་ན་རྒྱུ་སྐར་སྨིན་དྲུག་ནི་དང་ཆི་བྱ་གོ་དེ་གི་དང་པོ་ཡིན་བྱ་ཀ་འདི་ནི་ནང་དཀྱིལ་དེ་ཆི་བྱ་ཆི་ཆི་ད་མགོ་འཛིན་གྱི་པོ་འཇོག་དགོས་ནི་རེད་བྱས་ཀྱང་དེ་མོ་ཟིག་གསུངས་པ་ཀ་དེ་དེ་རེད། དེ་སྨིན་དྲུག་གི་མགོ་ཡིན། ད་འདི་ན་དེ་གི་སྨིན་དྲུག་གི་མགོ་ཡི་རྩིས་བཞག་དགུ་པ་སྐར་མ་28སྨིན་དྲུག་འདིའི་བར་ཆ་ག་ན་སྐར་མ་ཆུང་ཆུང་རེ་རེ་ཡོད་ནི་རེད། དེའི་བར་གི་སྐར་མ་དེ་དེ་གི་དཔེར་ན་ཆུ་ཚོད་དེའི་བར་གི་སྐར་མ་དེ་ཆ་ཕྱིར་གི་རྩུབ་མོ་ཟེར་ག་གི་དེ་བྱ་བ་དེ་སྐར་མ་དེ་དུས་དེ་དེའི་བར་གི་སྐར་མ་དེ་ཆ་ལྟ་དགོས་ནི་རེད། བར་གི་སྐར་མ་གི་བཟང་ངན་དེ་སྐར་ཆུང་ཟེར། དེའི་སྐར་ཆུང་དེ་དེའི་ཆུ་ཚོད་ད་ལྟ་དགོས་ག་དཔེར་ན་སྐར་མ་སྨིན་དྲུག་གི་སྐར་མ་སྨིན་དྲུག་གི་སྟེང་ང་ཐོན་ནི་དཔེར་ན་ཆུ་ཚོད་30ཐོན་འཇོག་དུས་དེའི་སྐར་མ་སྨིན་དྲུག་སྣར་མ་གཉིས་ཀྱི་བར་ན་ཡོད་ནི་སྐར་ཆུང་གི་མགོ་བཟུང་བཞག་དུས། དེའི་འཕྲོ་དེ་གི་དེའི་ཧ་ར་སྨིན་དྲུག་གི་སྐར་མ་31ནས་བཟུང་ད་དེ་ནི་དཔེར་ན་སྣར་མའི་སྐར་མ་དེ་གི་31ལ་མ་ཐོན་གི་བར་དུ་སྨིན་སྣར་གཉིས་ཀྱི་བར་ན་ཡོད་ནི་སྐར་ཆུང་དེའི་ཡིན་ཚུལ་བྲིས། འོ་དེ་གི་སང་ནང་ད་དམ་ཆོས་བཻ་ཌཱུརྱ་དཀར་པོའི་ནང་ན་སྐར་ཆུང་ཞིག་འབྲི་ཡོད་བཤད་ཀྱི་འོ་གི་དེའི་སྐར་ཆུང་གི་སྤང་བླང་དེར་གིས་བྱེད་དགོས་ནི། འོ་དེ། སྨིན་དྲུག་སྣར་མ་དེ་གི་མགོ་ལག་གཉིས་ཀྱི་བར་ན་སྐར་ཆུང་ཡོད་ནི་མ་རེད། སྐར་ཆུང་27ནམ་ཡོད་ནི་མ་རེད། སྐར་ཆུང་རྒྱུ་སྐར་28ཡོད་ནི། མགོ་ལག་བར་ན་སྐར་ཆུང་མེད་ཟེར་ནི། དེ་ད་མགོ་ལག་གཉིས་ཀ་མེད་གི་རེད། མགོ་དང་ལག་ནབ་སོ་རྒྱལ་དེ་ཤར་སྐར་རེད། ད་འདི་ཤར་སྐར་ཟེར་རྒྱུ་དེ་རང་མཚམས་འཛིན་གྱི་ཙམ་ཟིག་བཞག་ནི་རེད་ཟེར་བ་གི་དེ་གི། ནི་མི་འདི་ཅང་རྣམ་པ་གི་འདི་སྨིན་དྲུག་སྣར་མ་མགོ་ལག་ཆ་ཤར་ན་ཡོད། གཅིག་ལྷོ་ན་འོར་འོར་ར་དེར་གི་དེ་མོ་ཡོད་ནི་མ་རེད། ད་འདི་དེ་རང་མཚམས་འཛིན་གྱི་འདྲ་འདྲ་དེ་མོ་དེ་གི་སྨོས་ནི་རེད་ཟེར་བ་གི་འདི་འདི་མོ་ཡོད་ཀྱི་དེ། ནབ་སོ་རྒྱལ་ཤར་ནབ་སོ་རྒྱལ་ཆ་ག་ཤར་སྐར་དྲུག་རེད། སྐག་ཤར་ལྷོ་མཚམས་ཀྱི་སྐར་མ། ཆུ་སྤྲེ་དབོ་དང་མེ་བཞི་ནག་ས་རུ་ལྷོ་སྐར། ས་ག་ནི་ལྷོ་ནུབ་ཡིན་ཏེ། ལྷ་མཚམས་སྣྲོན་སྣུབས་དང་ཆུ་སྟོད་ཆུ་སྨད་དང་། གྲོ་བཞིན་ནུབ་སྐར་ཟེར། བྱི་བཞིན་ནི་ནུབ་བྱང་མཚམས་ཀྱི་ས་ཁམས་ཀྱི་སྐར་མ། མོན་གྲེ་མོན་གྲུ་ཁྲུམས་སྟོད་སྨད་ཟེར། ཁྲུམས་སྟོད་ཁྲུམས་སྨད་གཉིས་ཀ་རེད། གནམ་གྲུ་དབྱུ་གུ། དབྱུ་གུ་ཟེར་ན་ཐ་སྐར་ཟེར་གྱི་རེད། དབྱུ་གུ་བྱང་སྐར་ཏེ། དབྱུ་གུ་ཟེར་གྱི་དོན་དག་དབྱིབས་ཀྱི་སྟེང་ན་ཟེར་གོ་དྲ། དབྱུ་གུ་གཡུ་ཤ་བཅག་འདྲ་ཟེར་དེ་གི་གཡུ་ཤ་ཟེར་ཨ་ན་མ་ན་ཀྱི་མི་ཀིར་ཤི་ནི་ཅིག་ཡིན་ཏེ་ད་གོ་དྲི་དེ་གི་དེ་མོ་སྐར་མ་མང་བོ་ཟིག་འདིར་གི་ས་ར་འདི་མོ་རབ་ཟིག་ཡོང་དེ་གི་ཧ་ར་འདི་མོ་སོང་ནི་དབྱུ་གུ་གཡུ་ཤ་ཟིག་གཅིག་གི་ན་བཅག་བཞག་འགྲོ་ཟེར་དེ་གི་དབྱུ་གུ་དེ་གི་ཟེར་ག་གི། དབྱུ་གུ་བྱང་སྐར་ཏེ། དགྲ་ཉེ་བྱང་ཤར་མཚམས་སྐར་ཡིན། འོ་དེ་རེད་ཡ། དེ་གི་དེ་ཤར་སྐར་དྲུག་ཤིང་རེད། ལྷོ་སྐར་མེ། ནུབ་ལྕགས། བྱང་ཆུ། མཚམས་སྐར་ས། སྐར་ཆུང་27ཡོད། མགོ་ལག་བར་ན་སྐར་ཆུང་མེད། ད་རུང་ཁྱུང་ནག་གི་སྒང་དྲུག་གི་བར་དུ་ན་འདིའི་བར་དུ་ན་ཚིག་ཟ་འདི་ཤ་ཚང་མ་ཕྱིར་གི་ཁྱུང་ནག་གི་སྒང་དྲུག་མ་ར་བྲིས་བཞག་ཡ་གི་ད་འདིའི་བར་དེའི་སྒང་དྲུག་གི་ཚིག་གཅིག་བླངས་བཞག་ཟིག་ཆི་ཟིག་བླངས་བཞག་ཟིག་ཟེར་དུས་སྒང་དྲུག་གི་ཁྱུང་ནག་གི་སྒང་དྲུག་བདུན་ཚིག་མའི་ནང་ན་འདི་བཞག་སྐར་ཆུང་27ཡོད། མགོ་ལག་བར་ན་སྐར་ཆུང་མེད། བཟང་ངན་སྐར་རྩིས་ནང་དུ་ལྟོས་ཟེར། སྐར་ཆུང་27པོའི་བཟང་ངན་འདི་སྐར་རྩིས་ཀྱི་ནང་དུ་སྐར་རྩིས་ཀྱི་ནང་ས་བོ་བཤད་ཆོག་ནི། འོ་དེ་དེ་ལྟོས་ཟེར་ཀྱང་དེར་གྱིས་སོང་བ་འདི་སྐར་ཆུང་27གི་བཤད་པ་དེ། སྐར་ཆུང་27འདི་འདི་ཚོང་དཔོན་བཀའ་བཀོད་བཟང་བོའི་ལེའུའི་ནང་ན་ཡ་གོ་དེ་རྒྱ་གར་གི་གཞུང་གི་ནང་ན་འདི་སྐར་ཆུང་27གི་བཤད་པ་དེ་ཡོད་ག་གི་ད་དེ་གི་རེད། འདི་འབྲི་ཡོད་དེ་དེ་གི་སྐར་རྩིས་ཀྱི་ནང་ལྟར་དགོས་ནི་རེད་ཟེར། དེ་ཡར་སྣན་བཞག་ན་དེ་རེད། ད་དེ་གི་མ་སྣན་ད་ཅང་མི་དགོས། འདི་ད་ཆི་ག་སྣོན་ད་ནི་ཕྱིར་ན་འདི་ཁྱུང་ནག་གི་དེ་གིས་སོང་བ། དེ་གི་དེ་དཔྱིད་ཟླ་ར་བ་ནས་བརྩམས་ཏེ་ཟེར། ད་ཉ་སྐར་12པོ་རྩི་དུས་ཟླ་བ་སོ་སོའི་ཉ་སྐར་ཅན་འདི་ཆ་ལོ་ལོང་བ་དེ་གི་དཔྱིད་ཟླ་ར་བ་དེ་གི་ད་བོད་ཟླ་11པ་མི་མགོ་ཟླ་བ། དཔྱིད་ཟླ་ར་བ་ནས་བརྩམས་ཏེ་མགོ་སྒྱུར་འཁྱག་གསུམ་དེ་གི་དཔྱིད་ཟླ་ར་འབྲིང་ཐ་གསུམ་རེད། དབོ་ནག་ས་གསུམ་དེ་གི་དབྱར་ཟླ་ར་འབྲིང་ཐ་གསུམ་རེད། དབོ་ནག་པ་དང་ས་ག་ཟེར། དེ་གི་སྣྲོན་ཆུ་སྟོད་གྲོ་བཞིན་གསུམ་པོ་དེ་སྟོན་ཟླ་ར་འབྲིང་ཐ་གསུམ་རེད། འབྱུང་རྩིས་གི་ལུགས། སྣྲོན་དང་ཆུ་སྟོད་དང་གྲོ་བཞིན་ཁྲུམས་དང་དེ་གི་གྲོ་རེད། དེ་གི་ཁྲུམས་སྟོད་དབྱུ་གུ་སྨིན་དྲུག་ཆ་ག་དགུན་ཟླ་ར་འབྲིང་ཐ་གསུམ་ཡེ་གོ་ནི་རེད། ཁྲུམས་དབྱུག་སྨིན་དྲུག་རྣམས། ཟླ་བ་12ཉ་སྐར་ཏེ་ཟེར། ཉ་སྐར་ཟེར་ན་ཆི་ཟེར་རེད་ཟེར་དུས་ཉ་ཟེར་རྒྱུ་དེ་ད་ཟླ་བ་ཉ་གང་བ་ཟེར་ནི་རེད། 15། དེའི་སྐར་མ་ཟེར་ན་ཟླ་བ་ཉ་གང་བ་ད་ནི་དེའི་ཉིན་པར་གི་སྐར་མ་མགོ་གཉིས་ཀ་ལྷན་ན་ཤར་འགྱོ་རེད། དེའི་ནུབ་མོ། དཔེར་ན་བོད་ཟླ་11པའི་ཚེས་15འི་ནུབ་མོ་ཟླ་བ་ཉ་གང་སོང་ནི། དེའི་ནུབ་མོ་དེ་གི་དེ་ཆ་ལྷག་འདྲ་མ་བོ་ད་འགྲིག་སོང་ན། སྐར་མ་མགོ་ད་ནི། སྐར་མ་མགོ་ད་ནི་སྐར་མ་མགོ་གི་སྟེང་གི་ཟླ་བའི་ནམ་སྐྱུ་འགྱོ་ནི་རེད། འོ་ད་དཔེར་ན་སྨིན་དྲུག་ཟླ་བ་འདྲ་ཟེར་ན་སྨིན་དྲུག་གི་སྟེང་གི་ཟླ་བའི་ནམ་སྐྱུ་འགྱོ་ནི་རེད། དེ་གི་བཞག་བཞག་དེ་མིན་ནི་རྒྱུ་སྐར་ཟིག་ནམ་སྐྱུ་ནི་ཟིག་ཡོད་ནི་མ་རེད། ཟླ་བ་དང་འགྲོགས་འགྱོ་ནི་ཟིག་དེ་གི་ཟླ་བ་དེ་མྱིང་མི་སྨོས་ནི་རེད། འདི་ཆ་ཚང་མ་རྒྱ་གར་གི་ལུགས་གི་མྱིང་བཏགས་སྟངས་རེད། ཟླ་བ་12ཉ་སྐར་དེ་ཟེར། གང་ཉ་དར་བ་ཟེར། གང་ཉ་སྐར་ཅན་པོ་ཤར་བོ་ན་དེའི་སྐར་མ་དེ་ཆི་ག་དཔེར་ན་ཤར་སྐར་དྲུག་པོ་འདྲ་ཟིག་ཉ་སྐར་ལོག་ཏུ་དོ་ན་ཟེར་གོ་བ། ཤར་སྐར་དྲུག་དེ་དེའི་རྫ་དེའི་ནང་དར་དུ་དོ་ནི། སྟོང་སྐར་དགུ་དེ་ཡོད་ནི། ད་ལྟ་རགས་པའི་རྣམ་གཞག་ཡིན་ཟེར་བ་གི། འདི་ན་ཅང་མེད་གི། ད་ནི་ཁྱུང་ནག་གི་སྒང་དྲུག་གི་ནང་ན་དེ་རགས་པའི་རྣམ་གཞག་རེད་ཟེར། ད་དེ་མི་ཟེར་རྒྱུ་དེ་གང་ཉ་དར་བ་སྟོང་སྐར་དེ་དགུ་དེ་ཟེར་ཟིག་ཡ། ད་སྐར་ཟེར་དེ་ཙོག་ཟེར་ར་ད་ནི་དེ་ཚོ་འཇོག་འཇོག་རེད་དོ། འོ་རེད། དེ་ཚོ་དེ་ཡིན་ཆོག་ཆོག་ད་དེ་གི་ཆ་ཆུ་ཁྲི་དེ་མེད་ནི་རེད། རེད། ས་ནང་དེ་གི་ཚེས་པ་ག་རེ་ད་ནི་15ཉིན་པར་ས་རྡོ་ཆོས་ཚོགས་དེ་གི་ཚོགས་ནི། 15ཉིན་པར་ད་ཚང་མ་དེ་གོ་ནི་ངལ་གསོ་རེད། ད་ཟེར་ན་ཆུ་མོ།